Einstein། ང་ཚོས་ཅིག་ངོས་འཛིན་ག་འདྲས་རེ་བྱེད་དགོས་རེད་ད། དེ་ར། ད་འདི་དཔེ་མགོ་རྙོག་གི་ཡོད། དེ་འདྲ་ཡིན་ཙང་ངས་དང་པོ་དེ་ལ་ངས་འགྲེལ་བཤད་མ་བྱས་པའི་སྔོན་ལ་ངས་ཁྱེད་རང་ལ་ཡང་གནད་དོན་ཅིག་ཞུ་དགོས་རེད་བ། ཨའིན་ཤི་ཊན་གྱིས་གསུངས་བཞག་པའི་ལྟོས་བཅས་སྨྲ་བའི་རྣམ་གཞག་དེ་འཛམ་བུ་གླིང་ཡོངས་སུ་དཔེ་དེ་སྐད་གྲགས་ཞེ་པོ་ཅིག་ཡོད་རེད་བ། ད་དཔེ་དེ་དངོས་གནས་དྲང་གནས་ཅིག་མི་ཚང་མས་ད་ལྟ་ཁོ་རང་གིས་གསུང་ཡག་གི་ཕོར་མུ་ལ་དེ་ཚང་མས་ད་མཐོང་མྱོང་ཡོད་རེད། ཧ་གོ་གི་ཡོད་རེད། ཡིན་ནའི་དོན་དག་ཤེས་ཀྱི་ཡོད་མ་རེད། ཚན་རིག་པའི་ནང་ནས་ཚན་རིག་པ་རེ་ཟུང་མ་གཏོགས་100%་གནད་དོན་རྟོགས་མཁན་དེ་དཀོན་པོ་རེད་ཟེར་ནས་བཤད་སྲོལ་འདུག་བ། ད་གར་གང་ལྟར་ན་ཡང་མི་ག་རེ་ཟ། ཨལ་བར་ཨའིན་ཤི་ཊན་ཟེར་མཁན་དེ་སྐབས་དེ་དུས་ཞེ་པོ་ཅིག་སྐད་གྲགས་བྱུང་བ་རེད། ད་ང་རང་ཚོ་འགྲོ་བ་མིའི་ལོ་རྒྱུས་ནང་ལ་གཟིགས་པ་ཡིན་ན་ཁོ་རང་ནང་བཞིན་གྱི་གྲགས་ཆེན་པོའི་ཚན་རིག་པ་ཞིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། ག་རེ་བྱས་ནས་གྲགས་ཆེན་པོ་ཆགས་པ་རེད་ཟེར་སོང་ན། 1905་ལ་ཡ་ཁོ་རང་གིས་ལྟོས་བཅས་སྨྲ་བའི་རྣམ་གཞག་དེ་ཕྱིར་བསྒྲགས་གནང་བ་རེད། ལྟོས་བཅས་སྨྲ་བའི་རྣམ་གཞག་ལ་ཡང་གཉིས་ཡོད་རེད། སྒྲ་དོག་པ་དང་སྒྲ་ཡངས་པའི་ལྟོས་བཅས་སྨྲ་བ་ཟེར་ནས། ད་ངས་ཐ་སྙད་བེད་སྤྱོད་བཏང་ཡག་དེ་བོད་ནས་ཐ་སྙད་གཏན་ལ་ཕབ་དེ་ངས་བེད་སྤྱོད་བཏང་གི་ཡོད། ཨིན་ཇི་ནང་ལ་བྱས་པ་ཡིན་ན་ག་རེ་ཟ། Special Theory of Relativity ཟེར་ཡག་ཞིག་འདུག་འོ། འདི་འདྲ་ཅིག་གཉིས་ཡོད་རེད། ད་ཁོ་རང་གིས་ད་ལྟ་སྒྲ་དོག་པའི་ལྟོས་བཅས་སྨྲ་བ་དེ་ག་རེ་གསུང་གི་ཡོད་རེད་ཟེར་སོང་ན། ཁོ་རང་གི་སྔོན་ལ་ཡ་ད་དཔེ་དེ་དངོས་གཙོ་སྨྲ་བའི་དངོས་གཙོ་སྨྲ་བ་མ་རེད། དངོས་ཁམས་རིག་པའི་དཔེ་དེ་སྟོན་པ་ལྟ་བུ་ངོས་འཛིན་བྱེད་ཡག་གི་ཨི་ཛག་ནིའུ་ཊོན་གྱིས་ག་རེ་གསུངས་པ་རེད་ཟེར་སོང་ན། གཅིག་བལྟས་ན་ཨི་ཛག་ནིའུ་ཊོན་ཟེར་མཁན་དེ་གྷ་རེ་ཝི་ཊི་ཟེར་ཞོར་བ། འཐེན་ཤུགས་གཏན་ལ་ཕབ་མཁན་ཁོ་རང་རེད། ད་ག་ནང་བཞིན་འཐེན་ཤུགས་དང་འབྲེལ་བའི་ཐོག་ནས་ཁོ་རང་ག་རེ་གསུངས་པ་རེད་ཟེར་སོང་ན། དུས་དང་གོ་ས། དུས་དང་གོ་ས་ཟེར་དུས་time and space། དུས་དང་གོ་ས་ཟེར་ནའི་འགྲིག་འདུག་དུས་དང་ཕྱོགས་ཟེར་ནའི་འགྲིག་འདུག་དུས་དང་གོ་ས་གཉིས་ལྟོས་མེད་དུ་གྲུབ་པ་ཡིན་ཞེས་གསུངས་པ་རེད། ད་ཨའིན་ཤི་ཊན་གྱིས་ཨ་ནི་1905་ལ་ཡ་ག་རེ་ཕྱིར་བསྒྲགས་གནང་བ་རེད་ཟེར་ན། ཁོ་རང་གི་དེ་ནོར་བ་རེད་ཤག་དུས་དང་གོ་ས་གཉིས་ཟེར་ཡ་དེ་ལྟོས་མེད་དུ་རྩ་བ་ཉིད་ནས་གྲུབ་མི་འདུག་དངོས་པོ་གཞན་ཞིག་ལ་ལྟོས་ཏེ་བཞག་དགོས་ཀྱི་འདུག་མ་གཏོགས་ཅིག་གིས་རང་ངོས་ནས་བཞག་ན་འགྲིག་གི་མི་འདུག་ཅེས་གསུངས་དུས། ད་ཁྱེད་རང་དགོངས་པ་བཞེས་གནང་དེ་སྐབས་དེ་ཡ་ཨ་ནི་ཨི་ཛག་ནིའུ་ཊོན་ཟེར་མཁན་དེ་ཁོ་རང་ཚོ་གི་ད་དཔེ་གཙོ་རྩ་ཆེ་ཤོས་བརྩི་སའི་ཚན་རིག་པ་ཅིག་དང་ལོ་བརྒྱ་ཕྲག་གཉིས་ཙམ་ཅིག་ཁོ་རང་ཚོའི་རྣམ་གཞག་འདི་ལ་ཡ་ཁས་ལེན་བྱས་པ་དེ་ད་ད་ཆ་མི་གཞོན་སྐྱེས་སུ་གཅིག་གིས་ངོ་མ་ཤེས་མཁན། དེ་སྔ་ལ་ཡ་ཚན་རིག་གི་ཐོག་ལ་ཡ་ཁ་ཁ་ཅིག་དཔྱད་གཏམ་འདྲ་པོ་དེ་འདྲ་བཏོན་མ་མྱོང་མཁན་ཅིག་གིས་ལོ་ཆུང་ཆུང་ཅིག་གིས་ཡོང་བྱས་ནས་ཨ་ནི་ཨི་ཛག་ནིའུ་ཊོན་གྱིས་གསུངས་པ་དེ་གས་ནོར་བ་རེད་ཟེར་དུས་ཙམ་མི་ཚང་མས་ད་བློ་ཡུལ་ལ་མ་བཅུག་པ་བྱུང་བ་རེད། ད་ཁོ་རང་གིས་གསུངས་པ་ཙམ་མ་ཚད་པའི་ད་རྩིས་ཀྱི་ནང་ད་ཅི་གོང་དུ་ཞུས་པ་ནང་བཞིན་རྩིས་ཀྱི་ནང་ལ་ཡ་ག་རེ་ཐེབས་ཡོད་རེད་ཟེར་སོང་ན། རྩིས་ཀྱི་ནང་ལ་ཡ་ཨ་ནི། དཔེ་འདྲ་པོ་ཞུས་པ་ཡིན་ན་དུས་ཟེར་ཡ་དེ་དང་གོ་ས་ཟེར་ཡ་དེ་ལྟོས་ས་དངོས་པོ་གཅིག་ལ་ཡ་ལྟོས་ཏེ་བཞག་དགོས་ཀྱི་འདུག་དེ་ག་རེ་རེད་ཟེར་ན་དངོས་པོ་དེའི་མྱུར་ཚད་ལ་འབྲེལ་བ་ཡོད་རེད། དངོས་པོ་དེའི་མྱུར་ཚད་དང་འབྲེལ་བ་ཡོད་རེད་ཟེར་དུས་ཙམ་པ། གཟུགས་དེ་ལ་ཡ་མྱུར་ཚད་ཧ་ཅང་མཐོ་པོ་ཅིག་ཡོད་པ་ཡིན་ན། གཟུགས་དེའི་ནང་གི་དུས་ཚོད་དེ་ལ་ཡ་འགྱུར་བ་འགྲོ་གི་ཡོད་རེད། དུས་ཚོད་ཟེར་དུས་ཙམ་པ་ད་དུས་ཚོད་དེ་རིང་འགྲོ་གི་ཡོད་རེད། ད་ག་ནང་བཞིན་ཨ་ནི། དེའི་ནང་གི་ཡོད་པའི་ཅིག་རིང་ཐུང་ཅ་ལག་གི་བོངས་ཚད་ར་བ་དེ་ཐུང་འགྲོ་གི་རེད། ལྗིད་ཚད་དེ་ལྗིད་འགྲོ་གི་རེད། ད་འདི་འདུག་ལབ་དུས་ཙམ་པ་གོ་ཡ་ཏོག་ཙམ་ཁག་པོ་འདུག་ད་ངས་དཔེ་མཚོན་རབ་ཅིག་ཞུས་པ་ཡིན་ན། གནམ་གྲུ་ཅིག་ཡོད་པ་ཆ་བཞག་གནམ་གྲུ་འདིའི་ནང་ལ་ཡ་ཁྱེད་རང་ཕུན་ཚོགས་ལགས་ཁྱེད་རང་ཕེབས་ཡོད་པ་ཆ་བཞག་ད་རེད་བ། ད་གནམ་གྲུ་འདི་མགྱོགས་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ང་ཚོ་འཛམ་བུ་གླིང་འདི་དང་ལྟོས་ན་ད་གནམ་གྲུ་འདི་མགྱོགས་ཡོད་རེད་བ། དེའི་ནང་གི་དུས་ཚོད་དང་ང་ཚོ་བསྡད་མཁན་འཛམ་བུ་གླིང་ནང་བསྡད་མཁན་གྱི་དུས་ཚོད་གཉིས་དེ་གཅིག་པ་མ་རེད། གང་ཡིན་ཟེར་སོང་ན་དུས་ཚོད་ཟེར་མཁན་དེ་མྱུར་ཚད་དང་འབྲེལ་བ་ཡོད་པ་སོང་ཙང་ཁྱེད་རང་གི་གནམ་གྲུའི་ནང་ལ་དུས་ཚོད་དེ་ག་ལེ་ལ་འགྲོ་གི་ཡོད་རེད། ང་ཚོ་དེ་མགྱོགས་པ་འགྲོ་གི་ཡོད་རེད། ད་ག་ནང་བཞིན་ད་ཅི་ངས་བོངས་ཚད་དང་ཨ་ནི་ལྗིད་ཚད་ལ་ཞུས་པ་དང་ད་ག་ནང་བཞིན་རེད། ད་འདི་གསུངས་པ་དེ་རྩིས་དེ་ཚོ་ད་དཔེ་སྙིང་རྗེ་པོ་འདུག་དེ་ད་ཁྱེད་རང་ལ་ཡང་དཔང་རྟགས་ག་རེ་ཡོད་ཟེར་ལབ་ཡིན་སོང་ན་དཔང་རྟགས་སྟོན་པ་རེད། གང་ཡིན་ཟེར་སོང་ན་གནམ་གྲུའི་ནང་ལ་ཡ་ད་ཆུ་ཚོད་འདི་ཨའིན་ཤི་ཊན་བྲིས་བསྡད་ཡོད་ན་དུས་ཚོད་འདི་ཏོག་ཙམ་འགོར་འགོར་རེད་པ། ཨ་ནི་བརྟག་དཔྱད་བྱེད་དུས་ཙམ་པ་འཛམ་བུ་གླིང་གི་དུས་ཚོད་འདི་དང་ཡ་གི་དུས་ཚོད་གཉིས་ག་རེ་ཟེར་སྐར་ཆ་ཁ་ཤས་ཅིག་ཆ་ཤས་ཁ་ཤས་ཅིག་ཡ་གི་འགོར་ཡོད་རེད། བྱས་ཙང་ང་རང་ཚོ་དེ་རིང་སང་ཉིན་གྲོང་ཁྱེར་ཆེན་པོ་གཅིག་ནང་འགྲོ་དུས་མོ་ཊ་བཏང་བྱས་འགྲོ་དུས་ཙམ་པ་GPS ཟེར་ཡ་དེ་བེད་སྤྱོད་བཏང་བྱས་འགྲོ་གི་ཡོད་རེད་པ། GPS གིས་ད་ལམ་ཁྲིད་བྱས་དེ་གཡོན་ལ་རྒྱུག་གཡས་ལ་རྒྱུག་བྱས་ནས་འགྲོ་དགོས་ཟེར་དེ་ཡར་སླེབས་ཀྱི་འདུག་འདི་བཅོས་མའི་རྒྱུ་སྐར་གྱི་ལམ་ཁྲིད་བྱས་ནས་སླེབས་ཐུབ་ཡོད་རེད་པ། བཅོས་མའི་རྒྱུ་སྐར་མཁའ་དབྱིངས་ལ་ཡར་ལྡིང་བྱས་ཡོད་པ་སོང་ཙང་ཨ་ནི་དུས་ཚོད་དེ་ད་ཕྲན་བུ་འགོར་ཡོད་རེད་པ། དེ་དུས་ཚོད་དེ་ལ་ཡ་དཔེ་ཁོ་གཉིས་གཉིས་ཀྱི་དུས་ཚོད་དེ་མཉམ་དགོས་ཀྱི་ཡོད་རེད། མ་མཉམ་པ་ཡིན་ན་ ཨ་ནི་མ་གིར་ཡ་ལམ་ཁྲིད་བྱས་ཏེ་བརྟན་པོ་ཆགས་ཀྱི་ཡོད་མ་རེད། ད་ག་རང་གིས་ཨ་ནི་ད་ལྟ་ཁོ་རང་གིས་གསུངས་ཡ་དུས་ཚོད་རིང་རིང་ཡོད་རེད་གསུངས་ཡ་ད་ཁ་གསལ་པོ་ཞེ་པོ་ཆགས་རེད། ད་ཁ་ཤས་ཡོང་སྲིད་པ་ཡང་ཅིག་ག་སོར། ཏོག་ཙམ་བསམ་བློ་དཔེ་མཁྲེགས་འཛིན་བྱེད་མཁན་དེ་ཚོ་ད་འདི་རེད་ད་རེད་ད་ཡིན་ན་ང་རྦད་དེ་ག་རེ་ཟེར་དགོས་རེད། ད་འདི་ཡིད་ཆེས་མ་སོང་ཟེར་མཁན་འདི་རེ་ཡོང་སྲིད་རེད་བ། ད་ཁོ་རང་གིས་དཔེ་མཚོན་གཅིག་བཞག་གནང་བ་རེད། དཔེ་མཚོན་གཅིག་ད་འོ་ན་ད་ལྟ་འདི་གནམ་གྲུའི་མགྱོགས་ཚད་དེ་ད་ག་ཙམ་རང་ཆེན་པོ་མེད་ཙང་ཨ་ནི་གནས་ཚུལ་དེ་གསལ་པོ་ཆགས་ཀྱི་ཡོད་མ་རེད་མ་གཏོགས་ཅིག་གལ་སྲིད་ང་ཚོ་ལ་ཡང་མེ་ཤུགས་འཕུར་མདའ་ཅིག་ཡོད་པ་ཡིན་ན། མེ་ཤུགས་འཕུར་མདའ་འདི་གི་མྱུར་ཚད་དེ། ཅིག་ག་རེ་ཟེར་ཧ་ལམ་འོད་དང་མཉམ་པ་ཞིག་ཡོད་པ་ཡིན་ན་ཨ་ནི་འདི་ཁ་གསལ་པོ་ཆགས་ཀྱི་རེད་ཟེར་གསུངས་པ་རེད། ད་འདི་ག་རེ་གསུང་གི་རེད་ཟེར་སོང་ན་དཔེ་ར་ཞུས་པ་ཡིན་ན་ད་ལྟ་ད་རྡོ་རྗེ་དབང་ཕྱུག་ལགས་ཁྱེད་རང་གཉིས་ཚད་མ་ཡིན་པ་ཆ་བཞག་རེད་བ། རྡོ་རྗེ་དབང་ཕྱུག་ལགས་ད་ག་རང་དེ་ཡ་འཛམ་གླིང་འདི་སྒང་དེ་བཞུགས། ཁྱེད་རང་དོན་དག་མེ་ཤུགས་འཕུར་མདའ་འདི་འདྲའི་ཅིག་ནང་ལ་ཕེབས་བྱས་ནས། ད་མྱུར་ཚད་ཧ་ལས་པ་མཐོ་པོ་ཅིག་དེ་འདྲའི་ཅིག་ནང་བཞུགས་བྱས་ཐད་ནས་ལོ་གཉིས་ཕྱིན་པའི་མཚམས་ལ་རེད་པ། ལོ་གཉིས་ཕྱིན་ནས་ད་སྟོང་གསུམ་གྱི་སྟོང་ཆེན་པོ་ལ་ཡར་སྐོར་མར་སྐོར་བྱས་ནས་ཚུར་ཕེབས་ཡོང་དུས་ཁྱེད་རང་གི་དུས་ཚོད་འདི་ལོ་གཉིས་ཕྱིན་པ་རེད། ཡིན་ན་འཛམ་བུ་གླིང་འདིའི་དུས་ཚོད་འདི་ལོ་20་ཐམ་པ་ཕྱིན་ཚར་བ་རེད། བྱས་ཙང་ད་ལྟ་མི་རྡོ་རྗེ་དབང་ཕྱུག་ལགས་ཕོ་གསར་ཡིན་མདོག་ཁ་པོ་དེ་ཁྱེད་རང་ཚོ་ཡོང་དུས་སོང་པོར་ཏོ་ལག་པས་སྐྱོར་ཏེ་ཆགས་ཀྱི་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་འདི་ཁོ་རང་གི་ད་ལྟ་སྒྲ་དོག་པའི་ལྟོས་བཅས་སྨྲ་བ་ཟེར་དེ་ད་ཁ་གསལ་པོ་ཞུས་ན་འདི་འདྲ་རེད། དེ་འདྲ་ཡིན་ཙང་ད་གནད་དོན་དེ་ཚོའི་གི་ཐོག་ནས་ལྟོས་བཅས་སྨྲ་བ་དེ་ཕལ་ཆེར་ཅིག་ཡིན་པ་ཅིག་ཚང་མས་ངོས་ལེན་བྱེད་ཡོད་རེད། ད་འདི་སྒྲ་དོག་པའི་རེད་བ། ད་སྒྲ་ཡངས་པའི་ལྟོས་བཅས་སྨྲ་བ་དེ་ད་འདི་ལས་མགོ་རྙོག་ཚ་ཡོད་རེད། སྒྲ་ཡངས་པའི་ལྟོས་བཅས་སྨྲ་བ་ཁོ་རང་གི་ཕྱིར་འབྲང་གནང་དགོས་ཡག་རྒྱུ་མཚན་ག་རེ་ཟེར་སོང་ད་ཅི་སྒྲ་དོག་པ་དེའི་སྐབས་ལ་ཡ་ཁོ་རང་གི་འདི་རྩིས་ནང་ཐེ་ཡོད་མ་རེད། གྷ་རེ་བི་ཊི་ཟེར་དེ། འཐེན་ཤུགས་ཟེར་དེ་དེ་རྩིས་འདི་ནང་ཐེ་ཡོད་མ་རེད། བྱས་ཙང་འདི་ཁྱབ་ཆེན་པོ་ཞེ་དྲག་ཡོང་གི་ཡོད་མ་རེད། ད་འཇིག་རྟེན་གྱི་ཁམས་ཆེན་པོ་ཡོངས་སུ་ཁྱབ་ཡག་གི་རྩིས་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་གྷ་རེ་བི་ཊི་ཟེར་ཡག་དེ་འདི་ནང་རྩིས་འདི་ནང་ལ་ཡ་བླུག་དགོས་རེད། རྩིས་འདི་ནང་ལ་ཡ་བླུག་དུས་ཙམ་པ་ཁོ་རང་ག་རེ་གནང་བ་རེད་ཟེར་སོང་ན། དེའི་སྔོན་ལ་ཡ་དུས་དང་ཕྱོགས་ཟེར་ན་མི་འདུག་དུས་དང་གོ་ས། Time and space ཟེར་ཁ་ཁ་བཞག་གི་ཡོད་རེད་པ། ངོ་བོ་ཐ་དད་ཞིག་བཞག་གི་ཡོད་རེད་པ། ཁོ་རང་གིས་འདི་གཉིས་ནི་ངོ་བོ་གཅིག་ལ་ཡ་ཚུར་བསྡུས་བྱས་ནས། ངོ་བོ་གཅིག་ལ་ཡ་བསྡུས་བྱས་ནས་ཨ་ནི་ཁོ་ད་ཕུང་བཞི་པ་གཅིག་ལ་བཟོས་བྱས། ཕུང་བཞི་པ་ཞུ་དུས་ཙམ་པ་སྤྱིར་བཏང་ང་རང་ཚོ་འཇིག་རྟེན་གྱི་ཁམས་ཆེན་པོ་འདི་ three dimension རེད་པ། ང་ཚོ་ཕུང་གསུམ་ཅན་གྱི་གནས་པ་ཅིག་རེད་པ། ད་ད་ལྟ། དུས་དང་ཕྱོགས་གཉིས་ངོ་བོ་གཅིག་ཏུ་བསྡུས་པ་དེ་ཕུང་བཞི་པ་གཅིག་ལ་ཆགས་པ་རེད། ད་ག་རེ་ཟེར་རེད། The fourth dimension ཟེར་ཡ་དེ་ཆགས་པ་རེད། ད་འདི་ང་ཚོའི་བློ་ཡུལ་ལ་ཆུད་ཁག་པོ་ཞེ་པོ་ཅིག་ཡོད་པ་སོང་ཙང་དཔེ་མཚོན་གཅིག་བཞག་གི་འདུག་སྤྱིར་བཏང་དཔེ་མཚོན་གཅིག་ག་རེ་བཞག་གི་འདུག་ཟེར་སོང་ན། ད་འཇིག་རྟེན་གྱི་ཁམས་ཆེན་པོ་སྟོང་གསུམ་གྱི་སྟོང་ཆེན་པོ་འདིའི་ནང་ལ་ཡ། དུས་ཕྱོགས་ཀྱི་ངོ་བོ་དེ་ག་འདྲ་ཅིག་ལ་དཔེ་མཚོན་བཞག་དགོས་རེད་ཟེར་སོང་ན། འགྱིག་ཤོག་ཡོང་ང་། འཇར་མན་གྱི་ཚིག་བེད་སྤྱོད་བཏང་ནས་ཕོ་ལི་ཡ། འགྱིག་ཤོག་དེ་དྭངས་མ་ཤེལ་སྒོ་ནང་བཞིན་དྭངས་མ། ཨ་ནི་རྦད་དེ་སྲབ་པོ། ད་ཕྱོགས་བཞི་མཚམས་བརྒྱད་ལ་ཡ་ཕར་བཀྲམ་བྱས་ཡོད་པ་འདི་འགྱིག་ལབ་དགོས་པ་དེ་མར་ཅིག་ནར་ཡ་འགྱིག་ནར་ཡ་ཡོད་པ། འགྱིག་ནར་ཡ་ཡོད་པའི་ངོ་ཁ་ཚོ་ཁྱད་ཆོས་ཡོད་པ་ཅིག་ད་འདི་འདྲའི་ཅིག་སྒང་ལ་ཡ་འཛམ་བུ་གླིང་ལྟ་བུ་ཅིག་རིལ་རིལ་ཅིག་ཡོད་པ་ཅིག་ངོས་འཛིན་བྱས་པ་ཡིན་སོང་ན། འཛམ་བུ་གླིང་འདི་གི་ལྗིད་ཁོག་དང་འཛམ་བུ་གླིང་འདི་གི་གདོས་བཅས་ཀྱི་རྣམ་པའི་ཐོག་ནས་ཨ་ནི་ད་ལྟ་ཕོ་ལི་ཡ་ཟེར་ནས་ཤོག་གུ་འགྱིག་ཤོག་དེ་མར་བལྟས་ཚེ་མར་གུག་བྱས་ནས་མ་གི་ཡར་ཤོང་རབས་ཅིག་ཆགས་བསྡད་ཀྱི་རེད་པ། ད་འདི་ག་རེ་དཔེ་མཚོན་བཞག་གི་ཡོད་རེད་ཟེར་སོང་ན། དུས་ཕྱོགས་ཟེར་ཡག་འདི་དངོས་པོ་གང་དང་གང་ཡིན་ན་འདི་འདི་ནང་ལ་དུས་ཕྱོགས་ནང་སླེབས་པ་ཡིན་དུས་ཙམ་པ་དུས་ཕྱོགས་འདི་གུག་འགྲོ་གི་ཡོད་རེད། ག་ས། འདི་ཟེར་གི་འདུག་ཨང་། Raumzeitkrümmung ཟེར་འཇར་མན་ནང་ལབ་གི་འདུག་ཨང་། དེ་ག་ས་ curvature of time and space ཟེར་གི་འདུག་ཨང་། དེ་འདྲ་ཡིན་དུས་ཙམ་པ་གུག་གི་ཡོད་རེད་ཟེར་བྱས་རེད། ད་ང་ཚོ་འཛམ་བུ་གླིང་འདི་འདི་འདྲའི་ཅིག་ནང་ལ་བསྡད་ཡོད་དུས་ཙམ་པ་དུས་ཕྱོགས་ཀྱི་ངོ་བོ་དེ་གུག་ཡོད་དུས། ང་ཚོ་འཛམ་བུ་གླིང་ལ་འཁོར་བསྡད་མཁན་གྱི་ཟླ་སྐར་དེ་ད་གཞོང་རབས་ཅིག་ཆགས་དུས་ཙམ་པ་གཞོང་འདི་ལ་ཡ་ཁ་དེ་ཡ་ཨ་ནི་འཁོར་ལམ་དེ་ཁྱེར་བྱས་བསྐོར་བྱས་བསྡད་དགོས་ཡ་རྒྱུ་མཚན་དེ་རེད། ད་ཁོ་རང་གི་ gravity ཟེར་ཡ་དེ་ཚིག་དེ་རྩ་བ་ཉིད་ནས་བེད་སྤྱོད་གཏང་གི་ཡོད་མ་རེད། དེ་དགོས་ཡ་ཡོད་མ་རེད། གང་ཟེར་ན་དུས་ཕྱོགས་དེ་གུག་ཚར་དུས། ད་དུང་ང་ཚོ་བློ་ཡུལ་ཆུད་ཡ་དཔེ་དཀའ་ལས་ཁག་པོ། ད་ང་རང་ཚོ་བཞག་ནས་ཚན་རིག་པ་ནང་ནས་བློ་ལ་ཆུད་ཡ་ཁག་པོ་ཞེ་པོ་ཞིག་ཡིན་པ་འདྲ། བྱས་ཙང་ད་ཁོ་ཚོ་དཔང་རྟགས་སྟོན་ཤོག་ལབ་དགོས་རེད། ད་ག་དུས་ན་དཔང་རྟགས་སྟོན་དགོས་རེད་པ། ཚན་རིག་ནང་ལ་དཔང་རྟགས་སྟོན་དགོས་དུས་ཙམ་པ་ད་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་སོང་ན། ཨལ་བར་ཊི་ཨའིན་ཤི་ཊན། ངས་དཔང་རྟགས་སྟོན་གྱི་ཡིན། ཡིན་ནའི་ཁྱེད་རང་ཚོ་ང་ལ་ཡ་ཕྱར་གྲུ་མཉམ་འདེགས་བྱེད་དགོས་རེད། ངས་བཤད་པ་དེ་བདེན་པ་ཡིན་སོང་ན་ཨ་ནི་གནད་དོན་འདི་འདྲས་བྱུང་གི་རེད་ཟེར་ནས་གསལ་བཤད་གནང་བ་རེད། དཔེར་ན། ཉི་མ་དེའི་རྒྱབ་ལ་ཡོད་པའི་སྐར་མ་དེ་འདྲའི་ཁ་ཤས་བྱས་པ་ཡིན་ན། ཉི་མའི་ ཉི་མ་དེ་གི་ག་རེ་ཟེར་རེད། བཀབ་བྱས་བསྡད་ཡོད་རེད་པ། ད་ལྟ་འོད་དེ་འཛམ་བུ་གླིང་ལ་ཡང་མཐོང་ཐུབ་ཡོད་མ་རེད་པ། ད་ག་ནང་བཞིན་ཉི་མའི་འོད་དེ་ཞེ་པོ་ཅིག་གི་ད་ག་རེ་ཟེར་རེད། ཤུགས་ཆེན་པོ་ཡིན་ཙང་གཡས་གཡོན་ལ་ཡོད་པའི་སྐར་ཆ་དེ་གས་དེ་མཐོང་ཐུབ་ཡོད་མ་རེད་པ། ད་འོད་དེ་གལ་སྲིད་ངས་བཤད་པ་དེ་བདེན་པ་ཡིན་ན། འོད་དེ་ཡོང་སའི་ལམ་དེ་ཉི་མའི་འཁོར་རྒྱ་ལ་ཡོད་པའི་དུས་ཀྱོག་བསྡད་ཀྱི་ཡོད་རེད་པ། འདི་མཉམ་པོ་ལ་ཡང་འོད་དེ་ཀྱོག་བྱས་འགྲོ་གི་རེད། མ་གཏོགས་ཅིག་ཁ་ཐུག་ལ་འགྲོ་གི་མ་རེད། གལ་སྲིད་ངས་རྩིས་བརྒྱབ་པ་དེ་བདེན་པ་ཡིན་ཟེར་ན། ཨ་ནི་འདི་ཁ་གསལ་པོ་ཆགས་ཀྱི་རེད། ཁྱེད་རང་ཚོ་བརྟག་དཔྱད་གྱིས། བརྟག་དཔྱད་ག་དུས་བྱེད་དགོས་རེད་ཟེར་སོང་ན། ཉི་མ་གཟའ་འཛིན་ཡིན་པའི་སྐབས་དེ། ཉི་མ་གཟའ་འཛིན་ཟེར་དུས་ཙང་ཉི་མ་དང་འཛམ་བུ་གླིང་གི་དབར་ལ་ཡ་ཟླ་ག་གི་སྐབས་ཡོང་དུས་ཙམ་པ་ཉི་མ་གཟའ་འཛིན་ཆགས་རེད་པ། ཉི་མ་གཟའ་འཛིན་སྐབས་དེ་ཡ་ཨ་ནི་ཉི་མའི་འོད་དེ་གི་ཚང་མ་རྦད་དེ་བཀབ་ཡོང་དུས་ཙམ་པ། ཨ་ནི་གཞི་ནས་གཡས་གཡོན་ལ་ཡོད་པའི་སྐར་མ་དེ་གི་དེ་མཐོང་ཐུབ་ཡོད་རེད། བྱས་ཙང་ཁོ་ཚོ་བརྟག་དཔྱད་བྱས་པ་རེད། བརྟག་དཔྱད་བྱེད་མཁན་དེ་དབྱིན་ཇིའི་ཚན་རིག་པ། ཡང་ཁོ་རང་མི་ལོ་ཆུང་ཆུང་བའི་ཞེ་པོ་ཅིག་ག་རེ་ཟེར་རེད། དེ་ཡ་ཅིག་ཁུ་རོ་ཞེ་པོ་ལབ་མཁན་ཅིག་རེད་ཤག་ཁོ་རང་མཚན་ལ་ཡ་ཨར་ཐར་ཨེ་ཌིང་ཊོན་ཟེར། ཁོ་རང་རྐང་བཏོན་ནས་ཨ་ཧྥེ་རི་ཀ་ལ་ཐད་ཅིག་གང་ཡིན་ཟེར་ན་ཨ་ཧྥེ་རི་ཀ་ལ་ཉི་མ་གཟའ་འཛིན་འདི་མཐོང་ཡ་དེ་དེ་དུས་ཡག་ག་ཡོད་པ་རེད་དོ། དེ་ནས་ཨ་ནི་པར་ཞེ་པོ་བརྒྱབ་རེད། མཐའ་མ་པར་འདི་གའི་དེ་ནང་ལ་ཡ་ཨལ་བར་ཨིན་ཤ་ཊན་གྱིས་གསུངས་བཞག་པའི་གནད་དོན་འདི་ཚང་མ་འདི་ནང་ནས་ར་འཕྲོད་བྱུང་བ་རེད། བྱས་ཙང་དུས་དེ་ནས་བཟུང་སྟེ་ང་ཚོ་བློ་ཡུལ་ལ་མ་བཅུག་པ་ཡིན་ན། དུས་ཕྱོགས་ཟེར་ཡ་དེ། time and space ཟེར་མཁན་དེ་གཅིག་གོ་ཡ་ཡོད་པ་ཅིག་དེ་དུས་ནས་ར་འཕྲོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཨ་ནི་ཁོ་རང་གི་མཐའ་མ་མཐའ་མ་དེ་ལ་ཡ་ད་མན་ངག་ལབ་ན་འགྲིག་གི་མེད་འགྲོ། འཇར་མན་ནང་ལ་ཡིན་ན་ཕོར་མུ་ལ་ཟེར་གི་རེད་པ། ཁོ་རང་གིས་འདི་ཅིག་གསུངས་ཡོད་རེད། ཡིག་འབྲུ་བཞིའི་ནང་ལ་ཡ་འཇིག་རྟེན་གྱི་ཁམས་ཆེན་པོ་དང་སྟོང་གསུམ་གྱི་སྟོང་ཆེན་པོ་ཐམས་ཅད་ཀྱི་འགྲེལ་བཤད་རྒྱབ་ཡག་གི་རྩིས་ཀྱི་ཡིག་འབྲུ་བཞི་ཞིག་གསུངས་ཡོད་རེད། ད་འདི་ད་གིན་ཁྱེད་རང་གིས་གསུངས་སོང་ང་། E equals MC squared ཟེར་གྱི། འོ་ད་འདི་ནང་ལ་ཡ་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཡོད་རེད། ད་ཁོ་རང་རང་རྩིས་ཡིན་དུས་ཙམ་པ་རྩིས་འདི་ང་རང་ཚོ་རྒྱུན་ལྡན་གྱི་སྐད་ཆའི་ནང་ལ་ཡ་ཚུར་འགྲེལ་བཤད་རྒྱབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད་པ། ད་མདོར་བསྡུས་སྙིང་བསྡུས་རེ་ཅིག་ཞུས་པ་ཡིན་ན། ད་ལྟ་ཕོར་མུ་ལ་འདི་མན་ངག་ར་བ་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་སོང་ན། རྡུལ་གྱི་རྣམ་པ་དེ་འོད་ལ་ག་འདྲས་ག་ས། རྡུལ་གྱི་རྣམ་པ་དེ་ནུས་པ་ལ་ག་འདྲས་སེ་འགྱུར་མིན་དང་། ནུས་པ་དེ་རྡུལ་གྱི་རྣམ་པ་ལ་ཡང་ག་འདྲས་སེ་འགྱུར་མིན། ད་འདི་འདི་ནང་ལ་ཡང་ཆ་ཚང་གསལ་པོ་བྱས་ནས་ཡོད་རེད། རྩིས་ཀྱི་ནང་ལ་ཡང་། ད་རྩིས་རྒྱབ་ཤེས་ན་རེད་ད། ཟེར་ན་ཨི་ཟེར་ན་དེ་གཙང་ལ་ཡིན་མིན་ན་ཆང་ལ་ཨི་ཟེར་གི་ད། དེ་མ་ཟད། ང་འདི་བཀའ་འདྲི་ཞུ་ཡ་འདོད་པ་བྱུང་སོང་། ད་ལྟ་ཨལ་བར་ཨིན་ཤ་ཊན་ད་ལྟ་ལྟོས་བཅས་ཀྱི་རྣམ་གཞག་དེ་གཞི་བཞག་ཅེས་སྨྲ་བའི་རྣམ་གཞག་གཞི་བཞག་པ་ཡིན་ན་ཅིག་མ་འོངས་པའི་ནང་ལོགས་འགྲོ་ཐུབ་ཡ་དང་ཡང་མིན་ཅིག་འདས་པའི་ནང་ལོགས་འགྲོ་ཐུབ་ཡ་ཟེར་གྱི་སྐད་ཆ་ཤོར་བ་འདི་ཅིག་ག་འདྲས་ཅིག་ངོས་འཛིན་བྱེད་དགོས་ཀྱི་རེད། འདི་རེད་བ། ད་ལྟ་འདི་ག་འདི་ཚང་མ་འདི་མཉམ་པོ་འབྲེལ་བ་ཡོད་རེད། ག་ཚོད་རེད། མྱུར་ཚད་མཉམ་པོ་འབྲེལ་བ་ཡོད་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་མཁའ་འགྲོ་ཅིག་ཡོད་པའི་དབང་དུ་བཏང་ན་ཟེར་བ་ད་ལྟ་ཡང་ད་ལྟ་འདི་འདྲ་འཇིག་རྟེན་ཁམས་ཆེན་མོ་དང་ལ་ཡོད་མ་རེད་པ། མཁའ་འགྲོ་དེ་ཉི་མའི་འོད་ཀྱི་མྱུར་ཚད་ལྟ་བུ་ཅིག་ཡོད་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་འགྲོ་ཐུབ་ཡོད་རེད། ད་ཅི་ངས་ཁྱེད་རང་དཔེ་མཚོན་ཞུས་པ་ཁྱེད་རང་དང་ཁྱེད་རང་ཚད་མ་ཅན་ད་ཁྱེད་རང་ངོས་ཕྱོགས་ནས་བལྟས་པ་ཡིན་ན་ཁྱེད་རང་གི་མ་འོངས་པ་ལ་བལྟས་པའི་བཟོ་ལྟ་ཅིག་རེད་པ། གང་ཡིན་ཟེར་ན། རྡོ་རྗེ་ལགས་ཀྱིས་མ་འོངས་པ་ལ་བལྟས་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་པ། འདི་མ་གཏོགས་ཅིག་འདི་ལས་སྤྲོས་པའི་མ་འོངས་པ་གཞན་དག་ཅིག་གོ་ཐུབ་མ་རེད་པ། ད་འདི་ལས་སྤྲོས་པ་ད་མ་འོངས་པ་མ་འོངས་པ་རང་རེད་པ། ད་འདས་པ་གནས་ཚུལ་ཅིག་གོ་ཐུབ། འདས་པ་ལས་གོ་ད་འདི་ཉི་མའི་འོད་ལས་མགྱོགས་པ་དགོས་ད། ཉི་མའི་འོད་ལས་མགྱོགས་པ་ཅིག་ཡོད་པ་ཡིན་ན་མཁའ་འགྲོ་དེ། ད་འདི་རྩ་བ་ཉིད་ནས་ཡོང་སྲིད་ཡ་ཡོད་མ་རེད། གང་ཡིན་ཟེར་ན་ཉི་མའི་འོད་ལས་མགྱོགས་པ་ཅིག་གི་མཁའ་འགྲོ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་ད་ཁོ་ནུས་ཤུགས་ཅིག་དགོས་རེད་པ། ནུས་པ་ཅིག་སྤྲད་དགོས། ནུས་པ་དེ་དཔེ་འཇིག་རྟེན་གྱི་ཁམས་ཆེན་པོའི་ནང་ལ་ཡོད་པའི་གདོས་བཅས་ཚང་མ་བེད་སྤྱོད་བཏང་པ་ཡིན་ན་ནུས་པ་འདི་འདྲ་ཞིག་ཐོན་ཡ་ཁག་པོ་ཆགས་ཀྱི་རེད། མ་གཏོགས་ཅིག་གི་གཞི་རྩའི་རྩིས་ཀྱི་ཐོག་ནས་འདི་ལས་མགྱོགས་པ་ཅིག་ཡོད་ན་ཨ་ནི་མ་འོངས་པ་ལ་ག་རེ་ཟེར་འདས་པའི་དུས་ལ་ཡ་ཕྱིན་བྱས་ནས་ཁྱེད་རང་གི་འདས་པའི་སྤོ་བོ་མཉམ་པོ་ལ་ཐུག་བྱས་སྐད་ཆ་བཤད་ཡ་དེ་འདི་འདྲའི་ཡོང་སྲིད་པ་རེད་ཅེས་ལབ་དགོས་རེད་ད། འཐུས་མི་བསམ་པ་དང་ཅིག་བཀའ་མོལ་རེ་ཞུ་ཡ། བོད་ཡིག་དེ་བཟོས་གནང་ཡོད་དམ་མེད་དེ་བཀའ་འདྲི་ཞུ་ཡ་ཅིག་སྐུ་ཚེ་ཞུ། ང་ཚོ་ད་བོད་དེ་ཞེ་དྲག་བཀའ་འདྲི་ཞུ་རེད། Interesting. དོན་སྙིང་དེ་ལྡན་པ་སྙན་པོ་ཞེ་དྲག་འདུག་ཐུགས་རྗེ་གནང་ཞུ་ཡིན། འདིའི་ཐོག་ལ་ གོ་ཁག་པོ་ཞུ་འདུག་དངོས་གནས། གོ་ཁག་པོ། དངོས་གནས་འདི་སྟེས་དབང་གིས་རེད་མ་ཟད་ཅིག་སྟབས་ལེགས་སྟེས་དབང་གིས་ཡིན་ས་རེད། ད་རྟེན་འབྲེལ་ཟེར་ཡ་འདི་ནང་པ་སངས་རྒྱས་པ་ལ་གོ་ཁག་པོ་ཞུ་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་Relativity དེ་དཔེ་མི་སྲིད་གོ་ཁག་པོ་རེད་འདུག་བ། བྱས་ཙང་ཅིག་གཉིས་ཀ་ད་གོ་ཁག་པོ་རེད་ཟེར་འདི་ཅིག་ཡིན་ས་རེད་ཕལ་ཆེར། ད་ལྟ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་ རྟེན་ཅིང་འབྲེལ་བ་དང་སྤྱིར་བཏང་གི་འདི་ག་ཟེར་རེད། དགོངས་ཚུལ་གྱི་ཐོག་ནས་ཁ་གསབ་སྐྱོན་གནང་ཡ་འདི་ཡོད་ན་མེད་དོ་ཅི་ལ་ད་ལྟ། དེ་ད་དམིགས་བསལ་ཅིག་བཤད་དགོས་ཨ་ཡིན་ན། ཡིན་ན་ཡང་ཅིག་ང་དེ་འབྲེལ་བ་ཡོད་ན་མེད་ན་གང་ཤེས། ཅིག་དེ་ང་ཚོ་དེ་རང་སངས་རྒྱས་ཟེར་ཅིག་ཡོད་པ། དེ་རང་སངས་རྒྱས་ཀྱི་རྟེན་འབྲེལ་རྟོགས་ཚུལ་དེ་ཏོག་ཙམ་སྤྲོ་བ་འདྲ་བོ་ཞིག་འདུག་བསམ་སོང་། ང་རང་རང་སྒེར་པའི་བསམ་བློ་དང་ནིའུ་ཊོན་གྱི་གྷ་རེ་བི་ཊི། གྷ་རེ་བི་ཊི་གི་རྣམ་གཞག་དེ་ཅིག་འཐེན་ཤུགས་ཀྱི་རྣམ་གཞག་ཟེར་སོང་ར། དེ་ཐ་སྙད་དེ་ཡག་པོ་འདུག་དེ་འཐེན་ཤུགས་ཀྱི་སྡུད་ཤུགས་ཟེར། འཐེན་ཤུགས་ཁྱེད་རང་གིས་བྱས་ན་སྡུད་ཤུགས་ཟེར། དེ་ད་དགོངས་པ་ཚོ་ངས་ཁྱུག་ཙམ་ཅིག་ད་ལྟ་བར་དུ་བོད་ནང་ལོགས་ལ་འཐེན་ཤུགས་ཟེར་དེ་བེད་སྤྱོད་བྱས་ཤག་འཐེན་འཐེན་ལས་འཐེན། ཡིན་ནའི་ལས་ད་འདི་སྔོན་ལ་ལྟར་ད་ལྟ་འདི་ནང་ལོགས་ལ་རང་བྱུང་ཚན་རིག་དེབ་ནང་ལོགས་ཉེ་ཆར་ད་ལྟ་མཁན་པོ་ཚུལ་ཁྲིམས་རྒྱ་མཚོ་ཁོ་རང་རྩོམ་གནང་པའི་དེབ་འདི་ནང་ལོགས་ལ་སྡུད་ཤུགས་ཅེས་ས་ད་ད་ད་ཞུ། རེད་རེད་རེད། སྡུད་ཤུགས་བེད་སྤྱོད་བཏང་གནང་ཤག་ཕྱི་ལོགས་ནས་འཐེན་ཤུགས། འཐེན་ཤུགས་རེད་པ། ད་ལྟ་ཨེ་མོ་རི་གི་ཁོང་ཚོས་ད་འཐེན་ཤུགས་ཟེར་ཡིན་པ་ཡོད། མིང་གི་རྣམ་གྲངས་རེད། འདི་ཡིན་དུས་ང་ཚོས་ད་ལྟ་འདི་ནང་ལོགས་འཐེན་ཤུགས་དང་སྡུད་ཤུགས་གཉིས་ཆར་ལ་བེད་སྤྱོད་གནང་ཡོད་རེད། མུ་མཐུད་གསུང་རོགས་གནང་། ཡག་པོ་འདུག་མ་གཞི་ཐ་སྙད་དེ་དུམ་བདེ་པོ་འདུག་ཡག་པོ་འདུག་ཞིག་འདུག་དེ་རང་སངས་རྒྱས་ཀྱི་རྟེན་འབྲེལ་རྟོགས་སྟངས་དེ་དཔེ་སྙིང་རྗེ་པོ་ཞིག་འདུག་ཟེར་ཏེ་ངས་དེ་ཞུ་ཡ་ཡིན། དེ་ཁོ་རང་ཚོ་རང་སངས་རྒྱས་དང་སངས་རྒྱས་དེ་རྟེན་འབྲེལ་དེ་རང་སྟོབས་ཀྱིས་རྟོགས་རེད་མ་གཏོགས་མི་སུ་གང་གིས་ལབ་ཡོད་མ་རེད། དེ་ང་ཚོ་ནང་པ་སངས་རྒྱས་པའི་དེ་འདྲ་ཀོན་སར་ཝེ་ཊིབ་ཀྱི་བུ་དིསྟ་གི་བཤད་ཚུལ་རེད་མ་གཏོགས། ཐེག་པ་ཆེན་པོ་གཞིར་བཞག་བྱས་ན་སངས་རྒྱས་དེ་སྔ་མ་ནས་སངས་རྒྱས་ཚར་རྒྱུ་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་ཐེག་པ་དམན་པ་གཞིར་བཞག་བྱས་པ་ཡིན་ན་སངས་རྒྱས་ཟེར་བ་ནི་མི་ཕལ་པ། དབང་པོ་རྣོན་པོ་ཡིན་པ་ལ་མི་ཕལ་པ་ཡིན་པ་གཞིར་བཞག་བྱ་གི་ཡོད་རེད། དེ་ནང་བཞིན་རང་སངས་རྒྱས་ཟེར་མཁན་དེ་ཡང་རྟེན་འབྲེལ་ཟེར་མཁན་དེ་རང་གི་རྐྱེན་གྱི་དེ་འགྱུར་སྟངས་དེ་རྐྱེན་རྟོགས་ཟེར་གྱི་ཡོད་རེད། དེ་རྐྱེན་རྒྱུ་དང་རྐྱེན་དེ་རང་གི་སྟོབས་ཀྱིས་རྟོགས་ཙང་ཨ་ནི་ཁོ་རང་རྐྱེན་རྟོགས་ཟེར་འགྲེལ་བཤད་རྒྱབ་སྟངས་ཅིག་པྲ་ཏྱ་ཡ་ཟེར་དེ་རྐྱེན་ལ་འགྱུར། ཨ་ནི་ནམ་རྒྱུན་རང་སངས་རྒྱས་ཟེར་འགྱུར། དེ་རྟོགས་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དོན་རང་སངས་རྒྱས་ཟེར་མཁན་དེ་སངས་རྒྱས་ཀྱི་བསྟན་པ་མེད་པའི་གི་དུས་དང་ཕྱོགས་ལ་སྐྱེ་མཁན་མི་ཅིག་ཡོད་རེད། བྱས་ཙང་ནང་པ་སངས་རྒྱས་པ་རེད་ལབ་ན་དཀའ་ལས་ཁག་པོ་རེད། ག་ས་སངས་རྒྱས་ཀྱི་ཆོས་ཁོ་རང་མེད་པ་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། དེ་དུས་དེ་ཁོ་རང་སངས་རྒྱས་ག་འདྲ་རེད་ཟེར་ཅིག་སངས་རྒྱས་མེད་པ་སངས་རྒྱས་པ་ཟེར་ཞིག་བཤད་ཡ་གི་དཀའ་ལས་ཁག་པོ་ཆགས་བསྡད་རེད་བ། བྱས་ཙང་ཡིན་ནའི་དེ་འདྲ་ཅིག་མི་ཡོང་སྲིད་ཀྱི་རེད་ཟེར་གྱི་ཡོད་རེད། ད་རང་སངས་རྒྱས་ཟེར་མཁན། ཨ་ནི་ཁོ་རང་གིས་ག་འདྲས་རྟོགས་ཀྱི་ཡོད་རེད་རྟེན་འབྲེལ་ཟེར་ལ་འདི་ནིའུ་ཊོན་ནང་བཞིན་ཏོག་ཙམ་འདྲ་པོ་འདྲ་པོ་ཞིག་འདུག་བསམ་གྱི་འདུག་དེ་ཁོ་རང་འདི་ཕྱིའི་རྟེན་འབྲེལ་རྟོགས་ཚུལ་དང་ནང་གི་རྟེན་འབྲེལ་རྟོགས་ཚུལ་གཉིས་ཀ་བཤད་ཡ་འདུག་ཕྱིའི་རྟེན་འབྲེལ་རྟོགས་ཚུལ་ག་འདྲས་རྟོགས་ཀྱི་ཡོད་རེད་ཟེར་ན་ཁོ་རང་ཅིག་ནགས་ཚལ་ཅིག་ནང་ལ་འགྲོ། ཨ་ནི་ཤིང་ཅིག་གི་འོག་ལ་བསྡད་ཀྱི་ཡོད་རེད་ཟེར། དེ་ཨེ་པལ་གྱི་ཤིང་གི་འོག་ལ་བསྡད་པའི་བཟོ་འདྲ་ཅིག་དེ་དེ་ཨ་ནི་ཤིང་གི་འབྲས་བུ་དེ་མར་ཟག་གི་ཡོད་རེད། ད་དེ་ཨེ་པལ་ཅིག་ཟག་གི་ཡོད་རེད། དེ་ནང་བཞིན་འབྲས་བུ་དེ་མར་ཟག་ཨ་ནི་འབྲས་བུ་དེ་ཟག་ཨ་ནི་ལག་པ་ལེན་ཅིག་བསམ་བློ་བཏང་གི་ཡོད་རེད། ད་ཁྱད་མཚར་དེ་འབྲས་བུ་དེ་ག་རེ་བྱས་ནས་མར་བུད་འགྲོ་གི་ཡིན་ན་ཟེར་དེ་ནས་བསམ་བློ་བཏང་གི་ཡོད། ད་གྲུབ་འབྲས་ཁག་རེད། ད་དུང་དེ་གྷ་རེ་བི་ཊི་ནང་བཞིན་མ་རེད། ད་དེ་གྲུབ་འབྲས་ད་ཕལ་ཆེར་དེ་རྙིང་པ་ཆགས་ཀྱི་རེད་བ་ཟེར། ད་རྙིང་པ་མ་ཆགས་ན་དེ་དཔེ་འབྲས་བུ་གསར་པ་འདྲ་པོ་ཅིག་ཡིན་ན་དེ་ག་རང་བསྡད་ཀྱི་རེད་བ་ཟེར། དེ་ནས་རྙིང་པ་ཆགས་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར། ད་དེ་འབྲས་བུ་ག་རེ་བྱས་རྙིང་པ་ཆགས་ཀྱི་ཡོད་ན་ཟེར། དེ་ནས་བསམ་བློ་ད་འབྲས་བུ་ཟེར་རྙིང་པ་ད་གཞོན་གཞོན་སྔ་མ་ནས་གཞོན་གཞོན་གྱི་དུས་ཚོད་ཅིག་ཡིན་གྱི་རེད་བ་ཟེར། དེ་ག་ལེ་ག་ལེ་འགྱུར་འགྲོ་དུས་ནི་རྒན་པ་ཆགས་ཡ་དེ་འདྲའི་གི་ཆོས་ཉིད་ཅིག་ཡོད་ས་རེད་བ་ཟེར་ཁོ་རང་དེ་བསམ་བློ་བཏང་གི་ཡོད་རེད། དེ་བྱས་ན་རྙིང་པ་ཆགས་པ་དེ་ལ་ལྟོས་ན་ཨ་ནི་ཁོ་རང་གི་སྐྱེས་པ་དང་དེ་ཅིག་ཡ་འཕེལ་རྒྱས་འགྲོ་བའི་གི་རྣམ་གཞག་ཅིག་ཁོ་རང་རྟོགས་ཐུབ་ཡོད་རེད་ཟེར། རྗེས་སུ་དཔག་ཐུབ་ཡོད་རེད་ཟེར། དེ་ནས་ག་རེ་བྱས་ནས་སྐྱེ་གི་ཡོད་རེད་ཟེར་དེ་ནས་བསམ་བློ་བཏང་གི་ཡོད་རེད་ཁོ་རང་། ག་འདྲས་སྐྱེ་གི་ཡིན་ན་ཟེར། ད་དེ་ནས་རྒྱུ་ས་བོན་ཅིག་ཡོད་དགོས་ཀྱི་རེད་བ། ས་བོན་གཅིག་པོ་སྐྱེ་གི་མ་རེད་བ། དེ་ནས་དེ་ལ་ཆུ་དང་ལུད་དང་དྲོད་གཤེར་ལ་སོགས་པ་དགོས་ཀྱི་ཡོད་རེད་བ་ཟེར། ད་འདི་རྐྱེན་ཚོགས་འོང་འདི་སྐྱེ། དེ་ནས་འཕེལ། མྱུ་གུ་དང་སྡོང་པོ་དང་འབྲས་བུ་དེ་ནས་རིམ་པ་བཞིན་སྐྱེ་འགྲོ་གི་ཟེར་བ་ཟེར། བྱས་ཙང་དེ་ཡང་རྐྱེན་སྣ་ཚོགས་ཚོགས་ཏེ་ནི་འབྲས་བུ་འདྲ་བོ་བཏགས། དེ་ནས་རྙིང་པ་ཆགས། ད་དུང་སྐྱེ་ནི་འདྲ་བོ་ཅིག་བྱེད་ཀྱི་ཟེར་བ་ཟེར། དེ་ཕྱིའི་རྟེན་འབྲེལ་དེ་ནི་རྟོགས་འགྲོ་གི་རེད་ཟེར། ཁོ་རང་རང་སྟོབས་ཀྱིས། དེ་ནང་བཞིན་དེ་ནང་གི་རྟོགས་ཚུལ་དེ་ག་རེ་ཟེར་དེ་ནིའུ་ཊོན་ནང་བཞིན་མ་རེད། ད་ཁོང་དུར་ཁྲོད་ཅིག་ལ་འགྲོ། ཨ་ནི་མིའི་རུས་ཁོག་ཅིག་རག་གི་རེད་ཟེར། མིའི་རུས་ཁོག་དེ་ལག་པ་ལེན་བྱས་བསམ་བློ་བཏང་གི་རེད་ཟེར། ཁྱད་མཚར་དེ་རུས་ཁོག་དེ་ག་རེ་ག་རེ་རེད་ན་དང་པོ་ག་རེ་ཡིན་ན་ཟེར། ད་གང་འཚམ་ཅིག་ད་མིའི་རུས་ཁོག་ཅིག་རེད་འདུག་ཨ་ཟེར། ད་ག་འདྲས་རུས་ཁོག་ཆགས་ཡིན་ན་ཟེར། ད་མི་ཤི་ཡོད་རེད་ཟེར། ད་མ་ཤི་ན་དེ་རུས་ཁོག་དེ་ནས་མཐོང་ཡ་ཡོད་མ་རེད་ཟེར། དེ་ཅིག་ཤི་རུས་དེ་ནས་རུས་ཁོག་མཐོང་ཡ་ཡོད་རེད། དེ་ནས་དེ་མི་དེ་ག་རེ་བྱས་ནས་ཤི་གི་ཡིན་ན་ཟེར། དེ་ནས་ཁོང་བསམ་བློ་བཏང་གི་ཡོད་རེད་ཟེར། ད་ཕལ་ཆེར་ན་གཅིག་བྱས་ན་ན་ཡི་ཡོད་རེད་ཟེར། གཅིག་བྱས་ན་རྒད་པོ་ཆགས། དེ་ནས་ཤི་ཡི་རེད་བ། དེ་ནས་ཡ་ད་མ་སྐྱེས་ན་རྒད་པོ་ཆགས་ཡ་དེ་ཅིག་ཡོད་མ་རེད་བ། ད་ཁོ་རང་སྐྱེས་པ་ཐག་ཆོད་རེད་བ། ག་རེ་བྱས་ནས་སྐྱེ་གི་ཡིན་ན་ད་རུང་བསམ་བློ་བཏང་གི་ཡོད་རེད། དེ་སྐྱེ་བའི་རྐྱེན་དང་རྒྱུ་དེ་ག་རེ་ཡིན་ན་ཟེར་ལབ་ཡོང་དུས། དེ་ནས་དེ་སྲེད་པ་ཟེར་ཡ་དེ་ག་རེ་ཟ། སྲེད་པ་ཟེར་མཁན་དེ་དངོས་གནས་བྱས་ན་ཆུ་ཡི་སྐོམ་ནང་བཞིན་རེད་བ། Thirst། ཏྲིཤ་ན་ཟེར་མཁན་དང་འཇར་མན་གྱི་ཚིག་དུར་སྟ་དང་ཨིང་ལིཤ་གི་ཐར་སྟ་དང་སཾ་སྐྲྀཏ་ཀྱི་ཏྲིཤ་ན་ཟེར་མཁན་དེ་འབྱུང་ཁུངས་གཅིག་པ་རེད་ཟེར་གྱི་འདུག་དེ་ང་ཚོ་བོད་སྐད་ལ་བསྒྱུར་ཡོང་དུས་སྲེད་པ་ཟེར་བསྒྱུར་བྱས་རོ། སྲེད་པ་དེ་སྐོམ་ནང་བཞིན་རོ། ཅིག་སྐོམ་ཚར་དུས་དེ་ག་རེ་གི་སྐོམ་རེད་ཟེར་ན། ད་འཇར་མན་གྱི་ཐ་སྙད་དེ་ཡག་པོ་འདུག་དེ་ངས་ད་ཅིག་ག་རེ་ཟ། Sein wollen ཟེར་གྱི་འདུག werden wollen ད་དེ་ haben wollen ད་ང་དེ་འདྲའི་འདྲ་བའི་ཆགས་དགོས་ཀྱི་འདུག་ད་དེ་ང་འདི་ནང་བཞིན་ཅིག་ག་རེ་ཟ། བདག་པོ་རྒྱབ་དགོས་ཀྱི་འདུག་ཟེར་ང་ཚོ་ར། ད་ང་འདི་མ་ཡིན་པ་ཅིག་ཡིན་པ་ཆགས་དགོས་ཀྱི་འདུག་ཟེར་དེ་འདྲའི་གི་ཅིག་ཡོད་རེད་བ། དེ་ཨིམ་པུལ་སི་ད་དེ་སྐོམ་ནང་བཞིན། ད་དེ་མཁྱེན་པའི་དུས་ནས་ཨ་ནི་མི་དེ་ཅིག་ག་རེ་ཟ། ཨེ་ནར་ཇི་ན་ད་ཕ་གི་ཅིག་ང་ཚོ་བེད་སྤྱོད་བཏང་བསྡད་མཁན་གྱི་ཤུགས་དེ་ག་རེ་ཟ་སྲེད་པ་རེད་འདུག་ཨ། ད་སྲེད་པ་ཟེར་མཁན་དེ་ག་འདྲ་འདྲ་བོ་བྱུང་ཡིན་ན་ཟེར་ཟེར་ཏེ་ཨ་ནི་སྲེད་པ་ཟེར་མཁན་དེ་ཡང་དངོས་གནས་བྱས་ན་དངོས་པོའི་གནས་ཚུལ་མ་རྟོགས་པ་བྱས་ནས་ཨ་ནི་འདྲ་བོ་ཅིག་བདག་འཛིན་དང་མ་རིག་པ་དེ་ཚོ་ལས་བྱུང་ཡིན་འདུག་ཨ་བསམ་དེ་ནས་འདྲ་བོ་བསམ་བཏང་། ད་དངོས་གནས་དྲང་གནས་སྡུག་ཤོས་དེ་རྐྱེན་སྡུག་ཤོས་དེ་ག་རེ་རེད་ཟེར་ན་མ་རིག་པ་རེད་འདུག་ཨ་ཟེར་དེ་ནས་བསམ་བློ་བཏང་གི་ཡོད་རེད་ཟེར་ཁོ་རང་། དེ་མ་རིག་པ་དེ་དེ་ང་ཚོ་ད་དེ་ལྕགས་ཐག་ནང་བཞིན་བསམ་བློ་བཏང་པ་ཡིན་ན་དེ་ལྕགས་ཐག་ལ་དེ་ཅིག་ག་རེ་ཟ། ལིཌ་ཟེར་གྱི་འདུག་བ། དེ་ཡན་ལག་རེ་རེ་རེ་ཡོད་རེད་བ། དེ་ལྕགས་ཐག་ནང་ནས་ཅིག་དེ་ལིཌ་དེ་ཡན་ལག་དེ་སྡུག་ཤོས་ག་རེ་རེད་ཟེར་ན་མ་རིག་པའི་ལྕགས་ཐག་དེ་སྡུག་ཤོས་དེ་རེད་འདུག་བ། དེ་ཕལ་ཆེར་བཀྲོལ་ཐུབ་སོང་བ་ཡིན་ན་ཨ་ནི་གཞན་དག་ཆ་ཚང་བཤིག་འགྲོ་ཡ་གི་དེ་འདྲ་རེད་འདུག་བ། ཨ་ནི་ཁོང་རྟོགས་འགྲོ་ཁོ་རང་ཧ་གོ་འགྲོ་གི་རེད་ས། དེ་ཡིན་ནའི་ད་སྟབས་ཡག་ག་ལ། དེ་ལྕགས་ཐག་དེ་དཔེ་མཁྲེགས་པོ་ཡོད་ནའི་མ་རིག་པ་དེ་སྡུག་ཤོས་དེ་ཤུགས་ཆུང་ཤོས་རེད། དེ་སྟབས་ལ་ཡག་ག་ལ། ད་དེ་སྡུག་ཤོས་དེ་ཤུགས་ཆེ་ཤོས་ན་ག་རེ་བྱེད་དགོས་རེད་ད། བྱས་ཙང་ཨ་ནི་དེ་སྡུག་ཤོས་དེ་ཤུགས་ཆུང་ཤོས་སོང་ཙང་ཨ་ནི་ཅིག་བཅག་ཡག་དང་ལས་སླ་པོ་འདྲ་པོ་ཆགས་ཏེ། བྱས་ཙང་བདག་མེད་རྟོགས་པའི་མཁྱེན་པ་འདྲ་པོ་ཅིག་རྟེན་ཅིང་འབྲེལ་བར་འབྱུང་བའི་དེ་ཁོ་ན་ཉིད་དེ་དཔེ་རྟོགས་སོང་ན་ལམ་སང་དེ་མ་རིག་པ་དེ་མ་རིག་པ་དེ་སྣང་བ་ནང་བཞིན་ཡིན་ན་ཨ་ནི་མ་རིག་པ་དེ་མུན་པ་ནང་བཞིན་ཡིན་ན་རྟེན་ཅིང་འབྲེལ་བར་དེ་ཁོ་ན་ཉིད་རྟོགས་པའི་གི་མཁྱེན་པ་དེ་ཨ་ནི་སྣང་བ་ནང་བཞིན་རུང་དེ་སྣང་བའི་མདུན་ལ་མུན་པ་གནས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ལམ་སང་དེ་ཁོ་ན་ཉིད་རྟོགས་འགྲོ། ཨ་ནི་དེ་ཐག་པ་ཆ་ཚང་ཆད་འགྲོ། ཨ་ནི་ཁོ་རང་འཁོར་བ་ལས་ཐར་འགྲོ། ཨ་ནི་ཁོ་རང་སངས་རྒྱས་ཆགས་འགྲོ་གི་ཡོད་རེད། ད་འདི་ནང་བཞིན་བཤད་ཡ་འདུག་དེ་སྙིང་རྗེ་པོ་ཞིག་འདུག་བསམ་སྟེ། དེ་རང་སངས་རྒྱས། ནམ་རྒྱུན་ཐེག་པ་ཆེན་པོའི་ནང་ལ་རང་སངས་རྒྱས་ཡག་པོ་ཞེ་དྲག་བརྩི་གི་མ་རེད། དེ་རང་དོན་ཚ་པོ་རེད་ཟེར་གསུང་གི་ཡོད་རེད། དེ་བྱང་ཆུབ་སེམས་དཔའ་བྱེད་དགོས་རེད། ཡིན་ནའི་ཅིག་ཨའི་ཌི་ཡ་དེ་བསམ་བཏང་ན་དཔེ་སྙིང་རྗེ་པོ་ཞིག་འདུག་བསམ་སྟེ། ཐུགས་རྗེ་ཆེ་གནང་། ད་ངས་ད་ག་ཚིག་གཅིག་ཞུས་ཆོག་པ་ཞིག་ཁོ་རང་གི་དཔེ་མཚོན་འདི་དྲངས་གནང་སོང་ང་། དེ་ག་ཤིང་ཏོག་ཅིག་མར་ཟག་བྱས་ཟེར་བྱས་པ། དེ་དཔེ་མཚོན་ད་ག་རང་ཚན་རིག་ནང་ལ་ཡོད་རེད། དེ་ག་ད་ཅི་ངས་གོང་དུ་ཞུ་ཡ། ཨི་ཛག་ནིའུ་ཊོན། འཐེན་ཤུགས་གསར་དུ་ཁ་སོ་གསར་གཏོད་གནང་མཁན་ཅིག་ཡོད་རེད་བ། ཁོང་གིས་ཉི་མ་གཅིག་ལྡུམ་རའི་ནང་ལ་ཐད་བྱས་ཨ་ནི་ཟླ་སྐར་ལ་གཟིགས་བྱས། ཟླ་སྐར་དེ་ཨ་ནི་ག་འདྲས་བྱས་ནས་དེ་འཁོར་བྱས་བསྡད་ཀྱི་ཡོད་ན་ཟེར་ནས་དགོངས་པ་བཞེས་པའི་སྐབས་དེ། ཤིང་སྡོང་གཅིག་གཡས་གཡོན་ལ་ཡོད་རེད། དེ་ནས་མར་ཤིང་ཏོག་ཀུ་ཤུ་ཅིག་མར་ཟག་པ་རེད་ས། ཀུ་ཤུ་དེ་མར་ཟག་དུས་ཙམ་པ་སྐད་ཅིག་ད་ག་ཉིད་དུ་ཁོ་རང་ལ་ཡང་དགོངས་པ་གསར་པ་ཅིག་སྐྱེས་བྱས། བློ་སྐྱེད་གསར་པ་ཅིག་སྐྱེས་བྱས། ཨ་ནི་མར་ཟག་ཡག་དེ་དང་ཟླ་སྐར་ང་ཚོ་འཁོར་ཡག་དེ་གཉིས་གཉིས་ཀྱི་ནུས་པ་གཅིག་ཡོང་དགོས་ཀྱི་འདུག་ཟེར་ནས་ཁྱོན་མདོར་བསྡུས་ནས་ཞུས་པ་ཡིན་ན། སྐབས་དེ་དུས་ཨ་ནི་གཞི་ནས་འཐེན་ཤུགས་ཟེར་ཡག་དེ་ཁོ་རང་ལ་ཡང་རིག་པ་ལ་འཁོར་བ་རེད་ཅེས་བཤད་འདུག་འདི་འདྲ་པོ་ཞིག་འདུག་བ། ཅེས་དང་། གཅིག་བྱས་ན་འདི་ཨི་ཛག་ནིའུ་ཊོན་གྱིས་འདི་ཀློག་པའི་འདྲ་ས་ཚུལ་རེད། ངས་ནང་པའི་ནིའུ་ཊོན་རེད་ཟེར་གྱི་ཡོད། རང་སངས་རྒྱས་ཟེར་མཁན་འདི་ནང་པའི་ནིའུ་ཊོན་ཅིག་རེད། ཨ་ནི་ང་ཚོ་ད་འདི་དྲི་བ་མཐའ་མ་དེ་ཞུ་ནས་རེད། བརྗོད་གཞི་མཐའ་མ་དེ་སླེབས་སོང་། འདི་ཁག་ཤོས་འདི་ཚད་རྡུལ་ནུས་རིག་སྨྲ་བ་འདི་འདི་ཚོ་འདི་ཞུ་ནས་ལ་འདི། འདི་ནང་ངས་ད་ལྟ་བརྙན་པར་ཐུང་ཐུང་ཅིག་གྲ་སྒྲིག་ཞུས་ཡོད། ཚད་རྡུལ་ནུས་རིག་སྨྲ་བ། རྡུལ་ཕྲ་རབ་ཀྱི་གནས་བབ་ལ་བརྟག་དཔྱད་བྱས་པའི་སྐབས། དཀྱིལ་ཁུག་ཏུ་ཡོད་པའི་སྙིང་དོན་ཞེས་པ་བཞི་ལ་གློག་རྡུལ་ཁག་གིས་འཁོར་ནས་བསྡད་ཡོད། དེ་ཡང་གློག་རྡུལ་གྱི་འཁོར་ལམ་ལ་རྒྱང་ཐག་འདྲ་མིན་ཡོད་ཆོག་འཁོར་ལམ་མཐོ་བ་ཞིག་ནས་འཁོར་ལམ་དམའ་བ་ཞིག་ལ་གློག་རྡུལ་གནས་སྤོས་སམ་གནས་འཕགས་བྱས་པའི་སྐབས། ནུས་པ་ངེས་ཅན་ཞིག་ཕྱི་རོལ་དུ་འཕྲོ་གི་ཡོད། ནུས་པ་ངེས་ཅན་དེའི་མིང་ལ་ཁུ་ཝན་ཊམ་འམ་ཚད་རྡུལ་ཞེས་བཏགས་པ་རེད། དཔེར་ན། ཆུ་ཐིགས་མར་ས་ལ་ལྷུང་བའི་སྐབས། ཆུ་ཐིགས་དེའི་གཟུགས་དང་ལྗིད་ཚད་ངེས་ཅན་ཞིག་མ་ལོན་བར་དུ་ཆུ་ཐིགས་དེ་ས་ལ་མི་ལྷུང་པ་ལྟ་བུ་ཡིན། ཚད་རྡུལ་ནུས་རིག་སྨྲ་བས་དངོས་པོའི་གནས་ཚུལ་ཡ་མཚན་པ་མང་པོ་ཞིག་རྟོགས་ཡོད། དཔེར་ན། སྐད་གྲགས་ཆེ་བའི་གས་སྲུབས་གཉིས་ལྡན་གྱི་ཚོད་ལྟ་ལ་གཞིགས་ན། རིལ་བུ་ལྟ་བུ་གས་སྲུབས་བརྒྱུད་གཏོང་སྐབས། རིལ་བུ་ཕོག་སའི་གྱང་ངོས་སུ་རི་མོ་གཉིས་གསལ་བར་འགྱུར། གས་སྲུབས་གཉིས་བརྒྱུད་ནས་རླབས་གཏོང་སྐབས། རླབས་ཀྱི་གདོང་སྲུབས་རང་བཞིན་དབང་གིས་གྱང་ངོས་སུ་རི་མོ་དཀར་ཁྲ་གསལ་བཞིན་ཡོད། ཡིན་ནའང་། རྡུལ་ཕྲ་རབ་ཀྱི་གནས་བབ་ལ་འདི་ལྟར་མ་ཡིན། དཔེར་ན། འོད་ཀྱི་རྡུལ་ཕྲན་གས་སྲུབས་གཉིས་བརྒྱུད་ནས་བཏང་བ་ཡིན་ན། རྡུལ་ཡིན་པའི་ཆ་ནས་གྱང་ངོས་སུ་རི་མོ་གཉིས་ཤར་དགོས་འོས་ན་ཡང་། འདི་ལྟར་མ་ཡིན་པར་རླབས་ལྟར་རི་མོ་མང་པོ་གསལ་བར་འགྱུར་བཞིན་ཡོད། འདི་ནི་ཡ་མཚན་དགོས་པའི་གནས་ཚུལ་ཞིག་ཡིན། དེ་ལས་ཡ་མཚན་དགོས་པ་ཞིག་ལ། བརྟག་དཔྱད་བྱེད་པ་པོས་གས་སྲུབས་གང་གི་བརྒྱུད་ནས་འོད་དེ་འགྲོ་གི་ཡོད་མེད་འཕྲུལ་ཆས་ཤིག་ལས་བྱ་ར་བྱས་པའི་སྐབས། རྡུལ་གྱི་རང་བཞིན་མཐོང་བ་དང་། བྱ་ར་མ་བྱས་པའི་སྐབས་རླབས་ཀྱི་རང་བཞིན་དུ་མངོན་གྱིན་ཡོད། གནད་དོན་དེས་དངོས་པོའི་གནས་ལུགས་དང་བརྟག་དཔྱད་བྱེད་པ་པོའི་ཤེས་པ་གཉིས་བར་འབྲེལ་བ་ཡོད་པ་སྟོན་གྱི་ཡོད། ཨ་ནི་དཔལ་ལྡན་ལགས། ང་བཀའ་འདྲི་ཞུ་ཡས་འདི་ད་ལྟ་ཚད་རྡུལ་ནུས་རིག་སྨྲ་བ་ཟེར་ཡོད་རེད་པ། ད་སྤྱིར་བཏང་འདི་ག་འདྲས་ཅིག་ངོས་འཛིན་བྱེད་དགོས་རེད། Quantum Physics ཟེར་ཡ་འདི་དང་པོ་ཐོག་མར་ཅིག་ཐ་སྙད་འཇོག་མཁན་དང་སྲོལ་གཏོད་མཁན་དེ་འཇར་མན་གྱི་ཚན་རིག་པ། དངོས་ཁམས་རིག་པ་བ་མཁས་པ། Max Planck ཟེར་མཁན་དེ་རེད། Max Planck ཟེར་མཁན་དེ་གིས་དང་པོ་ཐོག་མར་དེ་སྲོལ་གཏོད་གནང་ཤག་ད་ཚད་རྡུལ་ནུས་རིག་སྨྲ་བ་ཟེར་དུས་ཙམ་པ་ག་རེ་གོ་དགོས་རེད་ཟེར་སོང་ན། རྒྱུན་ལྡན་བྱས་པ་ཡིན་ན་འཇིག་རྟེན་གྱི་ཁམས་ཆེན་པོ་དེ་གཉིས་སུ་དབྱེ་བ་རེད། གཉིས་སུ་དབྱེ་ཡ་དེ་རགས་པའི་འཇིག་རྟེན་གྱི་ཁམས་ཟེར་ཡ་གཅིག་དང་ཕྲ་བའི་འཇིག་རྟེན་གྱི་ཁམས་ཟེར། ཨིན་ཇི་ནང་བྱས་པ་ཡིན་ན་མེ་ཀྲོ་ཀོ་སམ་དང་མའི་ཀྲོ་ཀོ་སམ་ཟེར་བྱས་ལབ་ཀྱི་འདུག་བ། དེ་ཡིན་དུས་དཔེ་བཞག་ན་རགས་པའི་འཇིག་རྟེན་གྱི་ཁམས་ནང་ལ་ཡ་བྱུང་བའི་གནད་དོན་འདི་སྐད་དེ་ཚང་མ་ད་བདེན་པར་ངོས་འཛིན་འདི་ཨ་ནི་ཕྲ་བའི་འཇིག་རྟེན་གྱི་ཁམས་ནང་ལ་ཡ་ཚུར་ཕབ་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཕྲ་བའི་འཇིག་རྟེན་གྱི་ཁམས་ནང་ལ་ཡ་ཁོ་རང་ཁོ་རང་ཡང་ཅིག་ཁྲིམས་དང་ལོགས་ཀ་ཅིག་གསལ་ཡོང་གི་རེད། བྱས་ཙང་ད་ལྟ་མཱག་སི་པ་ལང་ཁི་གིས་དང་པོ་ཐོག་མར་དེ་གནད་དོན་དེ་ལ་ཡ་ཞིབ་འཇུག་བྱས། རྡུལ་ཕྲ་རབ་ལ་ཡ་ཞིབ་འཇུག་བྱས་པའི་སྐབས་དེ་གནད་དོན་མང་པོ་ཅིག་རྙེད་སོན་བྱུང་བ་རེད། ད་ངས་མདོར་བསྡུས་རེ་ཞུས་ཡིན་ན། ཨ་ནི་ཨ་ཊོམ་ཟེར་ཡ་དེ་ག་འདྲས་བྱས་ནས་ཡོད་མེད། ཨ་ཊོམ་ཟེར་ཡ་དེ་ད་དེའི་སྔོན་ལ་ཡ་རྡུལ་ག་སོ་རེད། ཕྱིའི་དངོས་པོའི་གཟུགས་ཅན་གྱི་ཆོས་ཐམས་ཅད་ཀྱི་རྩོམ་གཞི་དེ་ཨ་ནི་ཨ་ཊོམ་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད་པ། ཨ་ཊོམ་ཟེར་མཁན་དེ་ལ་ཡ་ང་རང་ཚོ་བོད་སྐད་ནང་ལ་ཡ་བོད་ནས་བསྒྱུར་བཞག་པའི་བོད་སྐད་དེ་ལ་ཡ་སྙིང་རྡུལ་ཟེར་འདུག་སྙིང་རྡུལ་དེ་ལ་ཡ་འཁོར་བསྡད་མཁན་གྱི་ཨེ་ལེག་ཊོན་ཟེར་དེ་ལ་ཡ་བོད་ཟེར་ནས་བོད་སྐད་ཨ་ནི་གློག་རྡུལ་ཟེར་བྱས་ལབ་འདུག་ཁྱོད་སྙིང་རྡུལ་དེ་ལ་ཡ་གློག་རྡུལ་ཅིག་འཁོར་བསྡད་ཀྱི་ཡོད་པ་བྱས། གློག་རྡུལ་དེ་ག་རེ་ཟེར་ཐག་ངེས་ཅན་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་མ་གཏོགས་ག་ས་ག་ལ་ཡ་འཁོར་བྱས་བསྡད་འགྲིག་གི་ཡོད་ས་མ་རེད། ཁོ་ཚད་ངེས་ཅན་ཅིག་ལ་འཁོར་བྱས་བསྡད་ཀྱི་ཡོད་འདྲ། དེ་ཡང་གློག་རྡུལ་གྲངས་ཀ་ར་བོ་གྲངས་ཀ་འདྲ་མི་འདྲ་ཡོང་ཆོག་གི་འདུག་རྫས་ཀྱི་རྣམ་པ་འདྲ་མི་འདྲ་བསྐྲུན་དགོས་ཀྱི་ཡོད་པ་སོང་ཙང་དེ་ལ་བསྟུན་བྱས་ནས་གློག་རྡུལ་གྱི་གྲངས་ཚད་དེ་འདྲ་མི་འདྲ་ཡོང་གི་ཡོད། བྱས་ཙང་གློག་རྡུལ་གྱི་འཁོར་ས་འཁོར་ལམ་ར་བོ་སྦུག་གི་འཁོར་ལམ་གཅིག་དང་ནང་འཁོར་ས་གཅིག་བྱས། བར་ལ་ཡ་འཁོར་ས་གཅིག་བྱས། ཕྱི་ལ་ཡ་འཁོར་ས་ད་འདྲ་མི་འདྲ་ཡོང་གི་རེད་པ། དེ་འདྲའི་སྐབས་ལ་ཡ་གློག་རྡུལ་གཅིག་འཁོར་ལམ་གཅིག་ནས་གཅིག་ལ་ཡ་སྤོས་པའི་སྐབས་དེ་ཡ་ཨ་ནི་ནུས་ཤུགས་ངེས་ཅན་ཅིག་འཕྲོ་ཡོང་གི་རེད། ཕྱི་ལོགས་ལ་མར་འཕྲོ་ཡོང་གི་རེད། དེ་ནུས་ཤུགས་དེ་ཚད་ངེས་ཅན་ཅིག་རེད་མ་གཏོགས་གཅིག་གིས་ད་ག་བ་ག་གི་གང་བྱུང་མང་བྱུང་ཆོག་གི་ཡོད་མ་རེད། དེ་ད་ཅིང་ཁྱེད་རང་གི་དཔེ་མཚོན་དྲངས་ན་ཡང་དེ་ཆུ་ཐིགས་བརྗོད་པ། ཆུ་ཐིགས་ད་ག་ནང་བཞིན་ཆུ་ཐིགས་དེ་ཁོ་ཚད་ངེས་ཅན་ཅིག་དང་ལྗིད་ཚད་ངེས་ཅན་ཅིག་མ་ཕྱིན་མར་ཟག་གི་མི་འདུག་བ། དེ་ནང་བཞིན་གློག་རྡུལ་དེ་ཡར་མར་གནས་རིམ་སྤོས་པའི་སྐབས་ལ་ཡང་ནུས་པ་འཕྲོ་བ་དེ་ཚད་ངེས་ཅན་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་ལ་ཡང་གཞི་བཞག་བྱས་འདི་ཚད་ངེས་ཅན་ཡིན་པའི་ནུས་པ་དེ་ལ་ཡང་ཀུའན་ཊམ་བྱས་ནས་ཚིག་ཐ་སྙད་འདི་བཏགས་པ། བྱས་ཙང་དེ་དངོས་ཁམས་རིག་པ་འདི་ཆ་ཚང་ལ་ཡང་ནི་ཀུའན་ཊམ་ཕི་ཟིག་སི་ཟེར་ཡ་དེ་ཐོབ་རེད། ད་ངས་མདོར་བསྡུས་རེ་ཞུས་པ་ཡིན་ན་ད་ལྟ་སྙིང་རྡུལ་ཟེར་ཡ་ཨ་ཊོམ་ཁོ་རང་ལ་ཡང་ཆ་ཤས་ཡང་རྦད་དེ་ནང་གསེས་སྤུ་རིས་ཕྱེ་ནས་ཁ་ཕྱེ་ནས་ཡང་རྦད་དེ་ཆ་ཤས་མང་པོ་ཞིག་ཐོན་ཡོད་རེད། དཔེ་ཞུས་པ་ཡིན་ན་རྒྱུ་རྡུལ་ཟེར་ཡ་ལ་སོགས་པ་དང་ཀུའརྐ་ཟེར་ཡ་ལ་སོགས་པ་དང་ལེབ་ཊོན་ཟེར་ཡ་ལ་སོགས་པ་འདྲ་མི་འདྲ་དེ་འདྲ་ཐོན་ཡོད་རེད། འདི་གའི་གནས་བབ་ག་ལ་གང་འཚམ་ཅིག་གསལ་པོ་ཤེས་ཀྱི་ཡོད་རེད། ད་དེ་རིང་དུས་ཚོད་མེད་པ་སོང་ཙང་ངས་སྙིང་བསྡུས་ཞུས་པ་ཡིན་ན། ཚན་རིག་པ་ཚོ་གིས་ ཨ་ནི་གཟུགས་ཅན་གྱི་ཆོས་ལ་ཡང་བརྟག་དཔྱད་བྱས་པའི་སྐབས་དེ་མཐའ་མ་མཐའ་མ་དེ་ལ་ཡང་ག་རེ་རྙེད་སོན་བྱུང་བ་རེད་ཟེར་སོང་ན། ད་ཁོ་རང་ཚོ་གི་རྩ་ཆེན་པོ་བརྩི་ཡག་གི་གཟུགས་ཅན་གྱི་ཆོས་དེ་མཐའ་མ་ཨ་ནི་མཐོང་ཡག་མེད་པའི་གནས་ཚུལ་ཅིག་ཆགས་བྱས། གཟུགས་ཅན་མ་ཡིན་པའི་སྟོང་གཟུགས་ལྟ་བུ་ཅིག་ལ་ཡང་ཕར་འགྱུར་བྱས་ནས། མདོར་བསྡུས་ནས་ཞུས་པ་ཡིན་ན་ཨ་ནི་ནུས་པའི་རྣམ་པ་ཙམ་ཅིག་མ་གཏོགས་ཅིག་ལྷག་མི་འདུག་ནུས་པའི་རྣམ་པ་ཙམ་ཅིག་མ་གཏོགས་ལྷག་མི་འདུག་ཟེར། ད་དེ་ཞེ་པོ་ཅིག་ཡ་མཚན་པ་རེད་བ། གང་ཡིན་ཟེར་སོང་ན། ཚན་རིག་པ་ཟེར་མཁན་དེ་དངོས་གཙོ་སྨྲ་བ་རེད་བ། དངོས་གཙོ་སྨྲ་བ་ཁ་དངོས་གཙོ་སྨྲ་བ་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་བློ་གཏད་བཅོལ་ས། ཡིད་ཆེས་བློས་འགེལ་བྱེད་ས། ད་100%ཐམ་པ་འདི་ཡོད་བསམ་ཡ་དེ་ད་དེ་རེད་བ། ཁ་སང་གཟུགས་ཅན་ཆོས། བེམ་པོའི་ཆོས་དེ་ག་དེ་རེད་བ། ད་འདི་འདྲའི་ཨ་ནི་བརྟག་དཔྱད་མཐིལ་ཕྱིན་པ་བྱས་ནས་ཨ་ནི་དཔྱད་མཐའ་རྙེད་པ་དེ་ག་རེ་བྱུང་བ་རེད་ཟེར་སོང་ན། ད་འདི་གས་དེ་ཚང་མ་ཨ་ནི་རྦད་དེ་གཟུགས་མེད་ཀྱི་ཁམས་ཅིག་ལ་ཡང་མེད་པ་ཆགས་འགྲོ་གི་འདུག་ཟེར་དུས་ཙམ་པ། ད་ཁོ་རང་ཚོ་བློ་ཡུལ་ལ་ཆུད་ཁག་པོ་ཞེ་པོ་ཞིག་ཆགས་པ་རེད། ཡ་མཚན་པའི་གནས་ཚུལ་གཅིག་དེ་དེར་བྱས། ཡ་མཚན་པའི་གནས་ཚུལ་གཉིས་པ་དེ། རྒྱུ་འབྲས་ཀྱི་རྣམ་གཞག་ཅིག་ཡོད་རེད་བ། རྒྱུ་འབྲས་ཀྱི་རྣམ་གཞག་དེ་རགས་པའི་འཇིག་རྟེན་གྱི་ཁམས་ནང་བཞིན་རྩ་བ་ཉིད་ནས་ཡོད་མ་རེད། རགས་པའི་འཇིག་རྟེན་གྱི་ཁམས་ནང་ལ་ཡང་དཔེ་རབ་ཞུས་ན་ཚོད་ལྟ་བྱས་པའི་སྐབས་དེ་ཡང་ཆ་རྐྱེན་ཚང་མ་གཅིག་པ་ཡིན་ཟེར་ན། ཨ་ནི་ཚོད་ལྟ་གཅིག་པ་བྱས་པ་ཡིན་ན། རྒྱུ་འདི་འདྲ་ཅིག་ལ་ཡང་འབྲས་བུ་འདི་ཡོང་པ་དེ་ག་དུས་བརྟག་དཔྱད་བྱས་ན་གཅིག་པ་ཡོང་གི་རེད་བ། ད་འདི་ཚད་རྡུལ་ནུས་རིག་སྨྲ་བ་ནང་ལ་ཡང་འདི་རྒྱུ་འབྲས་ཀྱི་འབྲེལ་བ་དེ་ད་ག་སེ་དམ་ཟབ་ཁ་གསལ་པོ་ཡོད་མ་རེད། ཡང་ད་རྒྱུ་འབྲས་གཉིས་བར་ལ་འབྲེལ་བ་རྩ་བ་ཡིན་ན་ཡོད་མ་རེད་པས་ཟེར་ན། འབྲེལ་བ་རྩ་བ་ཡོད་ན་ཡོད་མ་རེད་ལབ་ཀྱི་ཡོད་མ་རེད། འབྲེལ་བ་ཡོད་པ་གང་ཞིག་ལས་འབྲེལ་བ་དེ་དམ་པོ་ད་ག་སེ་མི་འདུག་བྱས་ཙང་། རྒྱུ་འདི་འདྲས་བྱས་པ་ཡིན་ན་འབྲས་བུ་འདི་ཡང་རུང་གི་རེད། འདི་ཡང་རུང་གི་རེད། འདི་ཡང་རུང་གི་རེད་ཟེར་ཅིག་ངེས་ཅན་ཅིག་ལབ་ཡ་འདུག་ཨ། ལན་དང་མ་སོང་ན་ངེས་ཅན་ཅིག་ཡོང་ཆོག་པ་ཅིག་བརྩི་གི་འདུག་ཨ། དེ་འདྲ་ཡིན་དུས་ད་ཅིང་ཁྱེད་རང་གིས་ད་ལྟ་འདི་ནང་ལ་ཡ་གསུང་ཡ་བྱས་པ་ཡིན་ན། གས་སྲུབས་གཉིས་ནང་ལ་ཡ་གློག་རྡུལ་བཏང་ཡོང་དུས་ཙམ་པ་ཕ་གིར་ཡ་ཨ་ནི་རྣམ་གྲངས་མང་པོ་ཅིག་དངོས་གནས་བྱས་པ་ཡིན་ན་གཉིས་ཏག་ཏག་འགྲོ་གི་རེད་བ། ད་རྣམ་གྲངས་མང་པོ་ཅིག་བསལ་ཡོང་གི་འདུག་ཨ། རྣམ་གྲངས་མང་པོ་ཅིག་ཁོ་ཡང་མི་རིམ་པ་ལྡན་པ་རེད་ཅིག་བསལ་ཡོང་གི་འདུག་ཨ། བྱས་ཙང་ཁོ་འབྲེལ་བ་ཡོད་པ་ཅིག་གསལ་པོ་དེ་རེད་འདུག་ཨ། འབྲེལ་བ་དེ་ཡང་རྦད་དེ་གཅིག་དང་གཅིག་ནང་བཞིན་བྱས་ནས་མེད་པ་བྱས་ནས། གཅིག་དང་གཅིག་གི་རྒྱུ་འབྲས་ཀྱི་ག་རེ་ཟེར་འབྲེལ་བ་དེ་རྩད་བཅད་ག་འགྲོ་དུས་ཙམ་པ་དེ་འབྲེལ་བ་དེ་རྩ་བ་ཉིད་མཐོང་གི་ཡོད་མ་རེད། དེ་སྟེས་དབང་རང་གི་ཐོག་ནས་འགྲོ་གི་ཡོད་རེད། ཡིན་ནའི་འབྲེལ་བ་ཅིག་ཡོད་པ་བྱས། ད་འབྲེལ་བ་དེ་གཉིས་གཉིས་ཀྱི་བཞག་སྟངས་དེ་དེ་ཡང་རྩིས་ཀྱི་ཐོག་ནས་སྲིད་རྩིས་ཟེར་ཡ་ཅིག་རྒྱབ་ཡོད་རེད། དེ་བྱས་པ་ཡིན་ན་འདི་འདྲ་ཡོང་སྲིད་ཀྱི་རེད་ཟེར་ཡ་སྲིད་རྩིས་ཤིག་རྒྱབ་ཡོད་རེད། ད་འདི་ཡང་ཡ་མཚན་པའི་གནས་ཚུལ་ཅིག་རེད་དོ། དེ་ནས་ད་ལྟ་ག་རེ་ཟེར་རེད་པས་ནི་དེ། འོད་ཀྱི་ངོ་བོ་ལ་ཡང་བརྟག་དཔྱད་བྱེད་པའི་སྐབས་དེ་ཡང་ཨ་ནི་མཚམས་རེ་འོད་དེ་རྡུལ་ཡིན་པའི་བཟོ་ལྟ་ཅིག་མཚམས་རེ་ཡང་རླབས་ཡིན་པའི་བཟོ་ལྟ་ཅིག་མཚམས་རེ་གཉིས་ཀ་ཡིན་པའི་བཟོ་ལྟ་ཅིག་ད་ཅིང་ཁྱེད་རང་གི་དཔེ་མཚོན་འདིའི་ནང་ལ་ཡང་གསུངས་སོང་ང་། ད་དོན་དུ་ཡ་མཚན་པ་ཅིག་ག་རེ་ཡོད་རེད་ཟེར་སོང་ན། ད་གས་སྲུབས་དེ་གཉིས་ཀྱི་ནང་ནས་རྡུལ་དེ་གས་དེ་ནས་བཏང་ཡོང་དུས་ཙམ་པ། བརྟག་དཔྱད་བྱེད་མཁན་འདི་གས་འཕྲུལ་ཆས་བཙུགས་བྱས་སོ་བཙུགས་བྱས་ནས་ར་སོ་བཀྲུངས་བྱས་ནས། ག་རེ་ཟེར་གས་སྲུབས་ག་གི་ནང་ནས་རྡུལ་ཕྲན་དེ་ཐོན་གྱི་འདུག་བརྟག་དཔྱད་བྱས་པའི་ཚེ་ན། ཨ་ནི་རྡུལ་ཕྲན་དེ་ཧ་ལམ་ཅིག་ཤེས་ཀྱི་ཡོད་བཟོ་འདྲ་བྱས་བྱས། ཨ་ནི་ག་དུས་ཡིན་ན་བརྟག་དཔྱད་བྱེད་མཁན་ཅིག་ཡོད་ཕྱིན་ཆད་ལ་ཡང་ཁོ་རང་གི་རྣམ་པ་དེ་རྡུལ་གྱི་རྣམ་པ་བྱས་ནས་ཕ་གིར་ཡང་རི་མོ་གཉིས་མ་གཏོགས་གསལ་གྱི་ཡོད་མ་རེད། ད་བརྟག་དཔྱད་མ་བྱས་པའི་ཚེ་ན། ཨ་ནི་ད་ཅིང་རླབས་ཀྱི་རང་བཞིན་ལྡན་པའི་རྣམ་པ་དེ་སྟོན་བྱས་ནས་ཨ་ནི་ཅིག་ཡང་རི་མོ་མང་པོ་ཅིག་གསལ་གྱི་འདུག་འདི་གསལ་གྱི་ཡོད་རེད། བྱས་ཙང་བརྟག་དཔྱད་བྱེད་མཁན་དང་ཕ་གིའི་དངོས་པོའི་གནས་ལུགས་གཉིས་ཀྱི་བར་ལ་ཡང་འབྲེལ་བ་ཅིག་འདུག་ཅེས་འདི་གསལ་གྱི་ཡོད་རེད་བ། ད་འབྲེལ་བ་དེ་ད་དུང་ཚན་རིག་པ་ཡང་ཁག་ཅིག་གཞན་དག་ཅིག་གིས་ཁོ་རང་གི་མཚན་ལ་ཡང་ཇོ་སེབ་སན་ཟེར། ཇོ་སེབ་སན་ཟེར་མཁན་དེ་གིས་ཁོ་རང་གིས་གློག་རྡུལ་གྱི་འཁོར་ལམ་ལ་ཡང་བརྟག་དཔྱད་བྱས་པའི་སྐབས་དེ་ཡང་དེ་བརྟག་དཔྱད་བྱས་ནས་ཕ་གིར་ཡང་གཏན་ལ་ཕབ་པ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་གང་ཡིན་ཟེར་སོང་ན། ངའི་ཤེས་པ་དང་ཕ་གིའི་གློག་རྡུལ་གྱི་འཁོར་ལམ་བར་ལ་འབྲེལ་བ་བྱས་ནས་འཕོ་འགྱུར་བཏང་གི་ཡོད་པ་སོང་ཙང་ཁ་གསལ་པོ་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ལབ་ཀྱི་ཡོད་རེད་པ། བྱས་ཙང་ད་འདི་ཤེས་པ་དང་ཕྱི་དངོས་པོའི་ཡིན་ལུགས་འདི་བར་ལ་ཡང་འབྲེལ་བ་ཅིག་ཐོན་ཡོང་དུས་ཙམ་པ་ད་འདི་ཡ་མཚན་པོ་ཞིག་རེད་པ། དེ་འདྲ་ཡིན་དུས་ཙམ་ཐེངས་མ་གཅིག་ཨ་ནི་ད་ལྟ་ཨལ་བར་ཊི་ཨིན་ཤི་ཊའིན་དང་ཨ་ནི་ནིལ་སི་བོར་ཞུ་མཁན་ཞིག་ཡོད་རེད། ནིལ་སི་བོར་ཞུ་མཁན་དེ་ཌེ་ནིཤ་གི་པའི་ཚན་རིག་ཚད་རྡུལ་ནུས་རིག་སྨྲ་བ་མཁས་པ་ཅིག་རེད་ཤག་ཁོ་རང་གཉིས་ཐེངས་མ་གཅིག་གྲོས་བསྟུན་བྱས་པའི་སྐབས་དེ་རྩོད་པའི་བཟོ་འདྲ་ཞིག་ཐུག་བྱས། ཨ་ནི་ཨལ་བར་ཊི་ཨིན་ཤི་ཊའིན་གྱིས་ཁྱེད་རང་གིས་ད་ཅི་སྔོན་བརྗོད་ནང་ལ་གསུངས་སོང་། ཨ་ནི་དྲི་བ་ག་རེ་བཀོད་པ་རེད་ཟེར་སོང་ན། ད་གལ་སྲིད་ཁྱེད་རང་གིས་གསུངས་པ་འདི་བདེན་པ་ཡིན་ན། ད་ང་ཚོས་ཟླ་སྐར་ལ་ཡང་མ་བལྟས་པའི་ཚེ་ན་ཟླ་སྐར་ཟེར་མཁན་དེ་ཡོད་མ་རེད་ཞེས་དྲི་བ་བཀོད་གནང་བ་རེད། ད་དྲི་བ་འདི་ལ་ཡང་དུས་ད་ལྟ་ཡིན་ནའི་སུ་གཅིག་གིས་ལན་རྦད་དེ་ག་རེ་ཟེར་བའི་ཚད་ཐིག་པོ་ཅིག་རྒྱབ་ཐུབ་ཡོད་མ་རེད། དྲི་བ་འདི་ད་ལྟ་ཡིན་ནའི་གསོད་པ་གསོད་རྐྱང་བསྡད་ཡོད་རེད། ད་འདི་ཡ་མཚན་པའི་གནས་ཚུལ་ཡང་གཅིག་ཆགས་སོང་ང་། ད་དེ་ནས་ཡ་མཚན་པའི་གནས་ཚུལ་གསུམ་པ་ཅིག་ཞུས་པ་ཡིན་ན། རྡུལ་གཉིས། དཔེ་དེ་ཤིན་ཏུ་ཕྲ་བའི་རྡུལ་ཕྲན་གཉིས་འབྱུང་ཁུངས་གཅིག་ནས་སྐྱེས་བྱས་ནས་ཁོ་གཉིས་ཕྱོགས་ཁ་ཁ་ལ་ཡ་ཁ་གྱེས་བྱས་ཕྱིན་པ་ཡིན་ན། རྡུལ་གཅིག་དེ་དཔེ་བཞག་པ་ཡིན་ན་ད་ཨ་མི་རི་ཀར་ཕྱིན་བྱས་ནིའུ་ཡོག་ཕྱིན་པ་ཆ་བཞག་གཅིག་དེ་ཤར་ལ་ཕྱིན་ནས་ཊོ་ཀིའོ་ལ་ཕྱིན་པ་ཆ་བཞག་ད་ཁོ་གཉིས་ནི་རྡུལ་ཕྲན་ཞེ་པོ་ཅིག་ཤིན་ཏུ་ཕྲ་བའི་གཟུགས་ཅིག་རེད་དེ། ཁོ་རང་གཉིས་བར་ལ་འབྲེལ་བ་དེ་རྒྱང་ཁད་ཐག་ག་ཚོད་རིང་པོ་ཡོད་ནའི་མུ་མཐུད་ནས་གནས་བསྡད་ཡོད་རེད། བྱས་ཙང་ད་དེ་ཡ་མཚན་པོ་ཞེ་པོ་ཅིག་རེད་བ། དེ་ག་འདྲས་བྱས་ནས་ད་ཕ་གིར་འགྲེལ་བཤད་རྒྱབ་ག་འགྲོ་དུས་ཙམ་པ་ཁག་པོ་ཡོད་པ་སོང་ཙང་ཨ་ནི་ཚན་རིག་པ་ཚོ་གིས་དཔེ་མཚོན་གཅིག་བཞག་གི་རེད། རྒྱུན་ལྡན་ནས་དཔེ་མཚོན་གཅིག་བཞག་གི་རེད། དཔེ་མཚོན་དེ་ག་རེ་བཞག་གི་རེད་ཟེར་སོང་ན། ཨ་ནི་གལ་སྲིད་ཀུའན་ཊམ་ཕི་ཟིག་གི་ཀུའན་ཊམ་གྱི་ཤོག་མིག་གཉིས་ཡོད་པ་ཡིན་ན་ཟེར་བྱས་རེད། ཚད་རྡུལ་ནུས་རིག་སྨྲ་བའི་རིག་པ་དེ་གཞི་བཟུང་བྱས་ནས་ཤོག་མིག་གཉིས་ཡོད་པའི་དབང་དུ་བཏང་ན་ཟེར་བྱས་རེད། ད་དེ་འདྲའི་ཅིག་ད་ཡོད་མ་རེད་བ། ད་ལྟ་ཕན་ལ་ཡོད་མ་རེད་བ། ཤོག་མིག་གཉིས་ཡོད་པའི་དབང་དུ་བཏང་ན་ཤོག་མིག་གཅིག་དམར་པོ་ཡིན་པ་ཆ་བཞག་གཅིག་སེར་པོ་ཡིན་པ་ཆ་བཞག་གཅིག་དེ་ནིའུ་ཡོག་ལ་ཡོད་པ་ཆ་བཞག་གཅིག་དེ་ཊོ་ཀིའོ་ལ་ཡོད་ནས་ད་ཤོག་མིག་གཉིས་དེ་དུས་ཐོག་གཅིག་ལ་བརྒྱབ་ཡོང་དུས་ཙམ་པ། ཤོག་མིག་གི་ཁ་ཚ་ཤོག་དེ་གཉིས་ཀྱི་ཤོག་མིག་སྦྱོར་བ། ཤོག་མིག་དེ་ག་དུས་ནས་གཅིག་པ་ཐོན་གྱི་ཡོད་རེད། དེ་གསུམ་ཐོན་ན་ཕ་གིར་གསུམ་ཐོན་གྱི་ཡོད་རེད། དེ་ལྔ་ཐོན་ན་ཕ་གིར་ལྔ་ཐོན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདི་གཉིས་བར་དུ་གི་ཤོག་མིག་འདི་གཉིས་བར་དུ་འབྲེལ་བ་ཡོད་པ་ནང་བཞིན་གྱི་ཨ་ནི་རྡུལ་གཉིས་ཀྱི་བར་དུ་ལ་ཡང་འབྲེལ་བ་ཅིག་བསྡད་ཀྱི་འདུག་ད་འབྲེལ་བ་དེ་ལ་ཡང་ཨ་ནི་དཔེ་འགྲེལ་བཤད་རྒྱབ་ཡ་དེ་ད་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་ཡོད་རེད། ཚན་རིག་གི་ཐོག་ནས་བལྟས་པ་ཡིན་སོང་ན། ནིལ་སི་བོ་གིས་འགྲེལ་བཤད་རྒྱབ་ཡ་གི་འབད་བརྩོན་ཞིག་གནང་ཡོད་རེད། ཁོ་རང་ག་རེ་གསུངས་པ་རེད་ཟེར་སོང་ན། གཞི་རྩའི་ཁོ་གཉིས་གཉིས་རྦད་དེ་རྒྱང་ཁད་དེ་ག་ཚོད་བྱས་ནས་ཁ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 ་བསྡད་ཡོད་རེད་དེ། ཡིན་ནའི་དང་པོ་འབྱུང་ཁུངས་དེ་གཅིག་བྱས། དང་པོ་ངོ་བོ་གཅིག་དེ་མུ་མཐུད་ནས་ངོ་བོ་གཅིག་ལ་ཡང་གནས་བསྡད་ཡོད་རེད། དེ་མ་གཏོགས་གཅིག་གི་གཞན་དེ་གཉིས་ཀྱི་འབྲེལ་བ་དེ་ཡོང་ཤེས་ཐུབ་པ་ཡོད་མ་རེད་ཟེར་ནས་འདི་གསུངས་པ་རེད་བ། ད་འདི་ལ་སོགས་པའི་ཡ་མཚན་པའི་གཤིས་ཀ་འདི་འདྲ་མང་པོ་ཅིག་ཐོན་ཡོང་དུས་ཙམ་པ་ཨ་ནི་ཚན་རིག་པས་ད་དེ་ཡང་བློ་ཁ་ཚིམ་པའི་ལན་ཅིག་རྒྱབ་མ་ཐུབ་དུས་ཨ་ནི་ཅིག་ཆོས་ལུགས་ཁག་ལ་ཕར་བལྟས་བྱས་རེད་བ། ལྷག་དོན་དུ་ནང་པ་ལ་ཚུར་ཁ་ཕྱོགས་བྱས་ནས་ནང་པའི་ལྟ་གྲུབ་ནང་ལ་ཡང་དེ་དང་གནད་དོན་དེ་དང་འདྲ་བའི་གཏིང་ཟབ་པོ་ཞེ་པོ་དེ་འདྲ་མང་པོ་ཅིག་གསུང་ཡ་ཡོད་སོང་ཙང་ཨ་ནི་ནང་པ་ལ་ཚུར་ཁ་ཕྱོགས་བྱས་རེ་བ་དེ་ག་རེ་རྒྱག་དགོས་རེད་ཟེར་སོང་ན། ཅིག་ཚན་རིག་སྤྱི་ལ་ཡ་ཅིག་ལེགས་སྐྱེས་ར་བོ་རག་མི་ཡོང་ངས། ཅིག་ཕན་གནོད་ར་བོ་འདྲེན་ཐུབ་མི་ཡོང་ངས་བསམ་པའི་རེ་བ་ཅིག་དང་། ཚན་རིག་པ་རང་ཉིད་ལ་ཡ་ཅིག་བློ་སྐྱེད་ར་བོ་གསར་པ་རག་མི་ཡོང་ངས་བསམ་ནས་ཨ་ནི་བསམ་བློ་འདི་འཁྱེར་བྱས་ད་བོད་པའི་ནང་པ་ཕྱོགས་ལ་ཡ་ཚུར་ཁ་ཕྱོགས་བྱས་ཨ་ནི་གྲོས་གླེང་བྱས་ཨ་ནི་སྦྱང་བཤད་བྱས་ཨ་ནི་ཅིག་རྩོད་པ་རྒྱབ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ནང་པའི་ལྟ་གྲུབ་ནས་ད་ཅིང་འདས་རྡོ་རྗེ་ལགས་ཀྱིས་གནད་དོན་མང་པོ་ཅིག་གསུངས་ཚར་སོང་། ནང་པས་དེ་དང་དེ་བཞིན་པའི་ཅིག་གཏིང་ཟབ་པའི་གནད་དོན་མང་པོ་ཅིག་གསུང་ཡ་ཡོད་རེད་བ། དཔེ་རོབ་ཞུས་པ་ཡིན་ཟེར་ན་ག་རེ་ཟེར་རེད། ད་ཕྱིའི་ཆོས་ག་རེ་ཡོད་ཡིན་ནའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བསྐྲུན་བཞག་པ་ཅིག་མ་གཏོགས་ཅིག་རང་ངོས་ནས་གྲུབ་བཞག་པ་ཅིག་ཡོད་མ་རེད། རེད་བ། ད་ག་ནང་བཞིན་གཟུགས་ཅན་ཕྱོགས་ཀྱི་ཆ་མེད་ཟེར་ཡ་ལ་སོགས་པ་དང་ཤེས་པ་སྐད་ཅིག་ཆ་མེད་ཟེར་ཡ་དེ་འདྲ་གཏན་ནས་ཡོད་མ་རེད། བྱས་ཙང་གཟུགས་ཅན་ཡིན་པ་ཕྱིན་ཆད་ལ་ཡ་ཨ་ནི་ཕྱོགས་ཀྱི་ཆ་ཡོད་པ་དང་ཨ་ནི་འགུལ་བསྡད་པ་ཡོད་པ་རང་ངོས་ནས་གྲུབ་བསྡད་པ་མེད་པ་སེམས་ཀྱི་སྣང་ཆ་ཙམ་དུ་ཡོད་རེད་ཅེས་གསུངས་འདུག་ད་ག་ནང་བཞིན་སེམས་ཙམ་པའི་ལུགས་ལ་ད་ཅིང་ཁྱེད་རང་གིས་སེམས་ཙམ་པའི་ལུགས་ཏོག་ཙམ་གསུངས་ཚར་སོང་། སེམས་ཙམ་པའི་ལུགས་ལ་བྱས་པ་ཡིན་སོང་ན། ད་ཕྱི་རོལ་གྱི་ཆོས་ཐམས་ཅད་འཛིན་པ་ཤེས་པའི་སྟེང་ནས་ག་རེ་ཟེར་དགོས་རེད་ན། བག་ཆགས་སད་སྟོབས་ཀྱིས་ཕྱི་རོལ་སྣང་བ་མ་གཏོགས་ཅིག་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་སེམས་ཙམ་པའི་ཨ་ནི་ཕྱི་རོལ་གྱི་ཁ་སོ་སེམས་ཀྱི་བདག་ཆོས་ཀྱི་བདག་མེད་གསུངས་པའི་སྐབས་ལ་ཡ། ཕྱི་རོལ་གཟུགས་སོགས་ཀྱི་ཆོས་ཐམས་ཅད་དང་རང་འཛིན་ཤེས་པ་གཉིས་ངོ་བོ་གཅིག་ཡིན། བདག་ཉིད་གཅིག་ཡིན་ཞེས་གསུང་གི་འདུག་ཨང་། ད་ག་ནང་བཞིན་ཁྱེད་རང་གིས་ད་ཅིང་གསུངས་པ་ནང་བཞིན། ཕྱི་དངོས་པོའི་ཡིན་ལུགས་དེ་གཞི་མེད་རྩ་བྲལ་རེད། རེད་པ། མདོར་བསྡུས་ནས་ཞུས་པ་ཡིན་ན། ཕྱིའི་གཟུང་བ་དང་ནང་འཛིན་པ་གཉིས་བློ་ལ་ཡ་སྣང་ཡོང་དུས་ཙམ་པ་བདེན་པར་གྲུབ་པ་ཞིག་སྣང་གི་ཡོད་རེད་དེ་བདེན་པར་གྲུབ་ཡོད་མ་རེད་ཟེར་ལ་སོགས་པ། ད་འདི་སྐད་དུ་བསམ་གོ་ཡོང་དུས་ཙམ་པ་ང་ཚོས་གོ་ཡོང་དུས། ཨ་ནི་ཅིག་ཚན་རིག་པས་ད་དེ་ཅིང་གསུངས་པ་ནང་བཞིན་གྱི་ཅིག་བློ་དེ་ཧ་ཅང་གི་ཉེ་པོ་རུ་ཞིག་འདུག་ངས་གཅིག་པ་རེ་ཞུ་གི་མ་རེད། བློ་ཧ་ཅང་གི་ཉེ་པོ་ཁ་ཕྱོགས་དང་མ་སོང་ན་གཅིག་ལ་འགྲོ་གི་འདུག་ལྷག་དོན་དུ་ཚད་རྡུལ་ནུས་རིག་སྨྲ་བའི་ཚན་རིག་པ་ཚོ་གིས་ཁོ་རང་ཚོ་གི་ད་ལྟ་བར་དུ་ཡ་ཤེས་རྟོགས་བྱུང་བ་འདི་གའི་སྡོམ་རོབ་ཞིག་བརྒྱབ་ཡིན་ན་ཁོ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་སོང་ན། Vacuum། སྟོང་རྐྱང་གི་ནང་ནས་གཟུགས་མེད་ཀྱི་རྡུལ་ཕྲན་རྣམས་སྐྱེས་པ་དང་། མཐར་སྟོང་རྐྱང་གི་ནང་ནས་ནང་དུ་སླར་ཡང་རྦད་དེ་འཇིག་འགྲོ་བ་ཡིན་ཞེས་ནས་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ཚིག་སྟོང་པ་སྟོང་པ་སྟོང་པ་ཟེར་ཡ་དེ་ཚད་རྡུལ་ནུས་རིག་སྨྲ་བའི་ནང་ལ་ཡང་སེ་ཡང་སེ་ཞིག་ཡོང་བསྡད་ཀྱི་འདུག་བ། ཡོང་ཙང་ད་ང་རང་ཚོ་ཞེ་དྲག་ག་མ་ཤེས་པ་ཡིན་ནའི་ནང་པ་ཅིག་ཡིན་པའི་ཆ་ནས་ཤུགས་མ་ཐུག་གི་སེམས་པའི་ནང་ལ་ཡང་དྲི་བ་ཅིག་ག་རེ་སླེབས་ཀྱི་ཡོད་རེད་ཟེར་སོང་ན། ཨའོ་འདི་དང་ཅིག་ཚན་ཁ་སང་ནང་པའི་ སྟོང་པ་ཉིད་གསུང་ཡ་འདི་དང་འབྲེལ་བ་ཅིག་ཡོད་རེད་ཡོད་མ་རེད་བསམ་བསམ་ཡོང་གི་འདུག་ཨ། ཨ་ནི་ད་ཅི་འདི་སྟོང་པ་ཉིད་སྐོར་ལ་ཁོ་རང་གི་གསལ་བཤད་སྐྱོན་གྲུབ་སོང་ང་། སྟོང་པ་ཉིད་ཟེར་ཡ་དེ་ངོ་བོ་ཉིད་ཀྱི་ག་ས་ངོ་བོ་ཉིད་ཀྱིས་སྟོང་པའི་སྟོང་པ་དང་། ག་རེ་ཟེར། ལྟོས་མེད་རང་དབང་ཡུལ་གྲུབ་མེད་པ་ཅིག་གི་སྟོང་པ། ཨ་ནི་ཁྱེད་རང་གིས་ད་དེའི་ཐོག་ལ་ཡང་གནད་དོན་མང་པོ་ཞིག་གསུངས་ཤིག་དཔེ་བཞག་སོང་ན་གཉིས་སྣང་གི་སྤྲོས་པ་མཐའ་དག་དང་བྲལ་བ་དང་དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པ་ལ་ཟེར་ཡ་སོགས་པ་དེ་འདྲ་མང་པོ་ཞིག་གསུངས་སོང་། ད་དེ་ཚོའི་གྲས་ཨ་ནི་ཚན་རིག་པ་ལ་ཡང་ཞེ་པོ་ཅིག་ཨ་མཆོག་ནང་ལ་ཡང་ཅིག་ག་རེ་ཟེར་ད་སྙན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ང་ཚོའི་གྲས་ང་ལྟ་བུ་ཅིག་ཡིན་སོང་གནད་དོན་འདི་གས་དེ་ད་སྟོང་པ་ཉིད་དང་ཨ་ནི་དེ་ཚོའི་སྐོར་ལ་འབྲེལ་བ་ཡོད་མེད་ད་རྩ་བ་ཉིད་ནས་ཞུ་ཐུབ་ཡ་ཡོད་མ་རེད། ང་ཚོས་ད་ལྟ་ངས་ད་ལྟ་ཞུ་བསྡད་ཡ་དེ་ཤེས་པའི་ག་ཤེས་བྱའི་ཅིག་རྣམ་པ་ར་བ་བྱས་ནས་ངས་མར་ཞུས་བྱས་ཨེ་ན་ཨའུ་ནན་ཚུ་ནང་བཞིན་བྱས་ནས་ངས་ལད་ཟློས་བྱས་བྱས་ཞུས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་འདི་འདྲས་ཀྱི་ཅིག་དཔྱད་པ་བྱེད་ཡག་གི་ནུས་པ་དང་ཨ་ནི་ལྗིད་ཁོག་རུ་ཁ་ཁ་ཡོད་མ་རེད་པ། ད་དངོས་གནས་དྲང་གནས་ཀྱི་ནང་པའི་མཁས་པ་ཅིག་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་ཚན་རིག་པ་དེ་ཚོ་ད་ཆུ་ཚད་ར་བ་ག་པར་སླེབས་འདུག་ག་ཏན་ཏན་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་རྡོ་རྗེ་ལགས་ང་བཀའ་འདྲི་ཞུ་ཡས་དེ། དེ་ད་སྟོང་ཉིད་དང་འབྲེལ་བ་ཡོད་པ། ཨོ། ད་དངོས་གནས་ང་ཚོ་ཆ་ཚང་ད་ང་ཚོ་གི་དེ་མཐོང་ཚུལ་དང་དེ་ཅིག་འདྲ་བའི་ཆ་དེ་ཅིག་འདྲ་བའི་ཆ། ཤར་ཚུལ་ཅིག་རེད་མ་གཏོགས་ཨ་ནི་དངོས་པོའི་གནས་ཚུལ་དངོས་གནས་ག་རེ་ཡིན་མིན་ང་ཚོ་དངོས་གནས་ལབ་ཐུབ་ཡ་ཡོད་མ་རེད། ཨ་ནི་དེ་ད་རྣལ་འབྱོར་པ་ཡིན་ནའི་ད་ཅིག་ཚིག་ལ་ཡང་ད་དུང་ཅིག་ག་རེ་ཟ། ཚན་རིག་པ་ནས་ཧ་གོ་ཡ་གི་ཚིག་ཅིག་ནས་ཅིག་གསལ་བཤད་རྒྱབ་དུས་ད་རུང་དཀའ་ལས་ཁག་པོ་ཆགས་དེ། དངོས་སུ་རྟོགས་པ་ཡིན་ནའི། ཡིན་ནའི་དངོས་གནས་འདྲ་བའི་ཆ་དེ་ད་ལྟ་ག་རེ་ཟ། ད་ང་ཚོ་བྱེ་བྲག་སྨྲ་བ་གི་དང་མདོ་སྡེ་པ་གི་ཁོ་རང་ཚོ་རྡུལ་ཕྲན་ཆ་མེད་ཁས་ལེན་གྱི་ཡོད་རེད། ད་རྡུལ་ཕྲན་ཆ་མེད་ཟེར། ད་དེ་ངས་ད་ལྟ་ང་ཚོ་ནང་པའི་གི་ད་གིན་ཞུས་པ་ནང་བཞིན་གྱི་ད་ལྟ་རྒྱུ་དང་རྐྱེན་གཞན་དག་དཔེར་ན་བྱེད་པ་པོ་དཀོན་མཆོག་ལ་སོགས་པ་ཡང་ན་བདག་ཟེར་གང་ཟེར་ན་བདུད་ཟེར་གང་ཟེར་ཁས་ལེན་གྱི་ཡོད་མ་རེད། ད་དཔེར་ན་ག་རེ་ཟ། ནང་པ་སངས་རྒྱས་པའི་གི་དེའི་ཕི་ལོ་སོ་ཕི་ཟེར་ད་ཅིག་བརྟག་དཔྱད་ཆ་ཚང་ག་རེ་ཟ། ད་ནང་ང་ཚོ་གི་འཛམ་གླིང་གི་འགྲེལ་བཤད་རྒྱབ་ཡ་གི་ད་ཕི་ལོ་སོ་ཕི་དངོས་གནས་བསམ་བློ་བཏང་བ་ད་ཆོས་ཐར་པ་ཐོབ་ཡ་གཅིག་པུ་མ་ཡིན་པ་ཆོས་དང་ཕི་ལོ་སོ་ཕི་དངོས་གནས་བསམ་བློ་བཏང་བ་ཡིན་ན། དངོས་གནས་རང་ག་རེ་ཟེར་དེ་ང་ཚོ་གི་འཛམ་གླིང་འདི་ད་ཆོས་འདི་འགྲེལ་བཤད་རྒྱབ་ཡ་དེ་ག་འདྲའི་ར་བའི་བྱུང་ཡོད་མེད། ད་ཆོས་དང་ཚན་རིག་དང་ནང་པ་འདི་འདྲ་བའི་ཆ་དེ་ག་རེ་ཟེར་ན་བྱེད་པ་པོ་མ་པ་ལ་ཁས་མ་ལེན་ཙང་། བྱེད་པ་པོ་དཀོན་མཆོག་ཟེར་མཁན་འདི་ཨ་ལེ་འདི་ཆོས་ཐམས་ཅད་རྒྱུ་རེད་ཟེར་དང་པོ་དེ་ཁས་མ་ལེན་པ་བྱས། ད་ཡིན་ནའི་འདི་ངས་དེང་སང་ང་བསམ་བློ་བཏང་བཞིན་པ་ཅིག་ཡོད། དེ་ག་རེ་ཟེར་ན། ང་ཚོ་ནང་པ་སངས་རྒྱས་པ་ལ་ག་དུས་ནས་ཙམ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 ་ཅིག་ཡོད་རེད། དཔེར་ན་ངའི་ལབ་ཀྱི་X་ཙམ་ཟེར། དེ་X་དེ་གྲུབ་མཐའ་ཆ་ཚང་ལ་X་དེ་མ་འདྲ་རེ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 ་ཅིག་འགྲེལ་པ་རྒྱབ་དགོས་ཡ་ཟེར་བ་ཞིག་དཔེར་ན་ང་ཚོ་ཕུང་པོ་ཙམ་ཟེར་བ་དང་དངོས་པོ་ཙམ་ཟེར་བ་དང་དེ་ག་ནང་བཞིན་མིང་ཙམ་ཟེར་བ་དང་སེམས་ཙམ་ཟེར། དེ་ག་ནང་བཞིན་སྒྱུ་མ་ཙམ་ཟེར། རྨི་ལམ་ཙམ་ཟེར་བ་དང་། དེ་ག་ནང་བཞིན་སྐད་གཉིས་འདུས་པ་ཙམ་ཟེར། དེ་ཆ་ཚང་ག་རེ་ག་རེ་བཤད་ཡ་གི་འཆར་གཞི་བཏང་གི་འདུག་ཟེར་ན། དེ་ང་ཚོ་འཛམ་གླིང་འདི་ད་ང་ཚོ་སྣང་བ་འདི་ད་ཅིག་ཁས་ག་ས་མེད་ཟེར་ལབ་མ་ཐུབ་པའི་གི་སྣང་བ་འདི་འགྲེལ་བཤད་རྒྱབ་ཡ་གི་འཆར་གཞི་འདྲ་པོ་ཅིག་འདུག་བསམ་གི་འདུག་ད་བྱེད་པ་པོ་གི་འགྲེལ་བཤད་འདི་ཁས་མ་ལེན་པ་བྱས། ད་ང་ཚོ་འགྲེལ་བཤད་འདི་གཞན་དག་ཅིག་དགོས་ཀྱི་འདུག་བསམ་གྱི་ཡོད་རེད། ཡིན་ནའི་བྱེ་བྲག་སྨྲ་བ་གི་ལན་དེ་ག་རེ་ཟེར་ན། རྩོམ་གཞི་ད་འཚོལ་གྱི་ཡོད་རེད་བ། ད་རྩོམ་གཞི་དེ་སྣང་བ་གི་རྩོམ་གཞི་དེ་ག་རེ་འདུག་ཟེར་ལབ་དུས་ང་ཚོ་རྡུལ་ཕྲན་ཆ་མེད་རེད་ཤག་ཟེར་ཁོང་ཚོ་དེ་སླེབས་རེད་བ། མཐར་ཐུག་ལ། དེ་སེམས་ཙམ་པས་ལབ་དུས་རྡུལ་ཕྲན་ཆ་མེད་ཡིན་ནའི་ཁོ་རང་ཕྱིའི་དངོས་པོ་གི་རྡུལ་རེད་བ། ཡིན་ནའི་རྡུལ་འདི་ཨ་ནི་ང་ཚོ་རྡུལ་འདི་ཁས་ལེན་པ་ཡིན་ན་ང་ཚོ་སེམས་འདི་འགྲེལ་བཤད་རྒྱབ་ཡ་མི་འདུག་ཨ་ཟེར་ད། བྱས་ཙང་ང་ཚོ་སེམས་ཙམ་གྱི་དེ་རྡུལ་ཙམ་ཕུང་པོ་ཙམ་དེ་ཡང་སེམས་ཙམ་ལ་རག་ལས་དེ་རེད་ཟེར་གྱི་ཡོད་རེད་ཁོང་ཚོས། དེ་ནས་ད་དབུ་མ། དེ་འདྲ་པོ་ཞེ་དྲག་འདུག་ད་ཅི་ངས་ཞུ་ཡ་གི་ད་ལྟ་ཚད་རྡུལ་ནུས་རིག་སྨྲ་བ་བཤད་ཡ་དེ་ད་དེ་འདྲ་པོ་ཞེ་དྲག་འདུག་རེད་ཤག་རེད་ཤག་དེ་ནས་དབུ་མ་པས་བྱས་དེ་ནི་ཆ་མེད་ཟེར་ག་པར་སྲིད་ཀྱི་རེད་ཟེར་ད། ད་དེ་ཁོ་རང་གི་ཁས་ལེན་བྱ་རྒྱུ་གི་གཞི་རྩ་བ་དེ་ད་དབུ་མ་པའི་གི་བརྟག་དཔྱད་བྱས་སོང་ན་ད་ཅིག་མེད་པ་ཆགས་སོང་། ད་ཅིག་མི་འདུག་ཨ་ཟེར། ད་དེ་ཆ་མེད་ཟེར་ག་པར་སྲིད་ཀྱི་འདུག་མི་འདུག་ཨ་ཟེར། སྟོང་པ་རེད་འདུག་ཨ་ཟེར། དེ་ནས་རེ་རེ་བྱས་ནས་བརྟག་དཔྱད་བྱས་པ་ནི་ཆ་ཚང་ངས་ལབ་ཀྱི་འདུག Metaphysical cause་དེ་ཁས་མ་ལེན་པའི་ད་གཞི་ཟེར་མཁན་དེ་རྦད་མེད་པ་འདྲ་བོ་ཅིག་གཏན་ལ་ཕབ་འགྲོ་གི་ཡོད་རེད། ད་གཞི་མེད་དེ་དང་དེ་ཚུར་ནི་ཡོང་གི་ཡོད་རེད། ད་གཞི་མེད་ན་ནི་ཨ་ནི་ ནུས་པ་དེ་འདྲ་མང་པོ་ཞིག་འདུག་བ་ཟེར་འཛམ་གླིང་ནང་ལ་ད། དེ་ཐུན་མོང་མ་ཡིན་པ་ད་ལྟ་ངས་དེ་ལྟ་ག་ས་ད་ལྟ་ཁོན་ཊམ་ཕི་སི་ངས་ཞེ་དྲག་ཧ་གོ་ཐུབ་ཡ་མི་འདུག་ཡིན་ནའི་རྒན་ལགས་ཀྱི་འགྲེལ་བཤད་བརྒྱབ་དུས་ཏོག་ཙམ་ཧ་གོ་རོ་གོ་རོ་འདྲ་པོ་ཅིག་ད་དུང་ཅིག་ཟེར་འགྲོ་ན་མེད་གོ་རེད། ཏོག་ཙམ་གོ་རོ་འདྲ་པོ་ཅིག་འདུག་དཔེར་ན་ད་ལྟ་སྙིང་རྡུལ་མེད་ཙང་གློག་རྡུལ་ཟེར་ཅིག་ཡོད་རེད་ཟེར་གྱི་འདུག་ད་ཁོན་ཊམ་དེ་འཇར་མན་ལ་ཨིན་ཇི་ལ་ཁོན་ཊམ་ལིབ་ཟེར་ཅིག་ལིབ་ཟེར་ད་ལྟ་ Quantensprung འཇར་མན་ལ་ཡོད། ཁོ་རང་འགྲོ་ས་དེ་ཏོག་ཙམ་ཡང་ཏོག་ཙམ་ཅིག་ག་རེ་ཟ། ཕ་ས་རུ་ཡ། ཕར་ཡོང་དུས་ཨ་ནི་ནུས་པ་ཅིག་ཚད་དེ་ཚད་ལྡན་ཅིག་ཡོད་རེད་ཟེར་གསུངས་སོང་། དེ་ད་ལྟ་ནང་པ་སངས་རྒྱས་པ་ཡིན་ནའི་ད་རྡུལ་དེ་ཁས་མ་ལེན་སོང་ནས་ཕྱིའི་དངོས་པོ་དེ་མ་བརྟགས་མ་དཔྱད་ཙམ་ཁས་ལེན་གྱི་ཡོད་རེད། ད་དུང་དེ་དེ་དུང་ང་ཚོ་མཇལ་རྒྱུ་ཡོད་མ་རེད་བསམ་གྱི་འདུག་ངས་བྱས་ན། ད་ནང་པ་སངས་རྒྱས་པ་རེད་ཟེར་ན་ཕྱིའི་དངོས་པོ་དེ་དཔེ་གལ་ཆེན་པོ་ཁྱོན་མ་ཡིན་པ་བཟོ་འདྲ་དེ་ཡང་མ་རེད། དེ་ཡང་སྣང་བའི་ཕྱོགས་ལ་གཏོགས་ཡོད་རེད། སྣང་བ་དེ་ཁས་ལེན་ལེན་རྐྱང་བྱེད་དགོས་ཡོད་རེད། དེའི་རྒྱབ་ལ་དང་དེའི་འོག་ལ་ག་རེ་ཡོད་མེད་དེ་རྩོད་པ་འདི་ན་རྒྱབ་བཞིན་པ་ཡོད་རེད་ཡོད་རེད་ཟེར་ནས་ཕྱི་དངོས་པོ་ཁོ་རང་ཁས་ལེན་གྱི་ང་ཚོ་དབུ་མ་པས་ཟེར་གྱི་ཡོད་རེད། ང་ཚོ་ཟླ་བ་གྲགས་པས་ཟེར། སེམས་ཁས་ལེན་ན་ཕྱི་ཡུལ་ལ་ཡང་ཁས་ལེན་དགོས་རེད་ཟེར། ཕྱི་དོན་ཡང་ཁས་ལེན་དགོས་རེད། ནང་གི་སེམས་ཡང་ཁས་ལེན་དགོས་རེད། ཁས་མ་ལེན་ན་གཉིས་ཀ་ཁས་ལེན་གྱི་མེད་ཟེར་གྱི་ཡོད་རེད་ཁོང་གིས། དེ་ནང་བཞིན། དཔེར་ན་འདི་གསང་སྔགས་ཀྱི་སྐབས་སུ་འདི་གཅིག་དྲན་སོང་། དེ་དཔེ་འདི་ཕལ་ཆེར་ཏོག་ཙམ་འདི་ནུས་པ་རྫས་ཀྱི་ནུས་པ་འདི་ཏོག་ཙམ་དྲན་ཡོང་། ད་ལྟ་ང་ཚོ་བོད་ཀྱི་ད་ལྟ་ཡིག་ཆ་ནང་ལ་ག་རེ་ཐོན་ཡོང་གི་རེད་ཟེར་ན་བསམ་གྱིས་མི་ཁྱབ་པ་གསུམ་ཟེར་ཞིག་ཐོན་ཡོང་གི་འདུག་དེ་གཅིག་འདི་ང་དེ་སྒེར་པའི་ཐོག་ནས་གཅིག་དེ་སྤྲོ་བ་འདྲ་པོ་ཅིག་སྐྱེས། དེ་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ངག་གི་ནུས་པ་རྣམས་བསམ་གྱིས་མི་ཁྱབ་པ་ཅིག་ད་སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཨ་ནི་ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་ཟེར་དེ་བཤད་ཀྱི་འདུག་ད་འདི་ངས་འདི་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་དང་སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་མཁན་དང་དེ་ག་ནང་བཞིན་གྱི་ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་མཁན་དེ་ལུས་ངག་ཡིད་གསུམ་དང་འབྲེལ་བཞག་གི་ངས། ད་འདི་བྱས་ཙང་རྫས་ཀྱི་ནུས་པ་འདི་ཡོད་པ་འདི་ཨ་ནི་ནང་པ་སངས་རྒྱས་པའི་གིས་ཁས་ལེན་གྱི་རེད། ད་འགྲེལ་བཤད་རྒྱབ་སྟངས་ཁག་ཁག་རེད་མ་གཏོགས་ཁས་ལེན་གྱི་རེད་ད། དེ་ང་ཚོ་མངོན་སུམ་དོད་པོ་རེད་བ། ད་ང་ཚོ་ཊེན་ལ་འགྲོ་ཡ་དང་ཨ་ཊོམ་རྡུལ་ཕྲན་གྱི་མཚོན་ཆ་ཟེར་ང་ཚོ་རེད་དེ་ནུས་པ་ཡོད་པ་དེ་མངོན་སུམ་དོད་པོ་རེད་བ། ཡིན་ན་ཡང་དེའི་ཐོག་ལ་ག་རེ་ཁས་ལེན་གྱི་ཡོད་རེད་ཐེབས་ལ། ད་ཚན་རིག་པ་དེ་ཚོས་ད་ལྟ་བར་དུ་ཞེ་དྲག་ཞེ་དྲག་ཁས་མ་ལེན་བཞིན་ཏེ། ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་ང་ཚོ། དེ་ཞེ་ད་ལྟ་བར་དུ་བསམ་བློ་བཏང་ཡོད་མ་རེད་ཚན་རིག་པ་དེ་ཚོས། དེ་ག་ནང་བཞིན་སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་ཡང་ཅིག་དེ་ཡང་ཞེ་དྲག་ཁས་ལེན་གྱི་ཡོད་མ་རེད། དེ་ཡོད་རེད་ཟེར། ཡིན་ནའི་དེ་ཡང་ཏོག་ཙམ་རྫས་ཀྱི་ནུས་པ་དེ་ནང་པ་སངས་རྒྱས་པ་དེ་སེམས་ལ་གཙོ་བོ་བསྟེན་ནས་ཕྱིའི་དངོས་པོ་དེ་ཁས་ལེན་རྐྱང་ཅིག་རེད་ཟེར། འདི་ང་ཚོ་གལ་སྲིད་སྐབས་སྐབས་ལ་བརྗེད་འགྲོ་ཡ་ཉེན་ཁ་འདུག་ཟེར། དེ་ཅིག་ཞུ་ཡ་ཡིན་ཟེར། ཨ་ནི་ཟླ་བ་ད་ལྟ་འདི་ཅིག་ང་འདི་དྲི་བ་ཅིག་ཡོད་རེད་ཟེར། ད་ད་དུང་ཡང་ལན་ཞེ་དྲག་ཡོད་མ་རེད་ཟེར། དེ་ཟླ་བ་འདི་མཐོང་མཁན་མེད་ན་ཨ་ནི་ཟླ་བ་ཡོད་རེད་པས་ཟེར། དེ་ང་ཚོ་ཚད་མ་དང་འབྲེལ་བསྡད་པའི་བཟོ་འདྲ་ཏོག་ཙམ་འབྲེལ་བསྡད་པའི་བཟོ་འདྲ་ཞིག་འདུག་བསམས། ད་དེ་ཕི་ལོ་སོ་ཕི་ཀལ་ཀོ་ཤན་ཅིག་ཆགས་དྲི་བ་ཅིག་ཆགས་འགྲོ་གི་འདུག་ད་ཡོད་ཟེར་མཁན་དེ་ཚད་ག་འདྲ་ཅིག་ལ་བཞག་དགོས་རེད། མེད་ཟེར་མཁན་ཚད་ག་འདྲ་ཅིག་ལ་བཞག་དགོས་རེད། དེ་ག་ནང་བཞིན་ཡིན་ཟེར་མཁན་དེ་ཚད་ག་འདྲ་ཅིག་བཞག་དགོས་རེད། མིན་ཟེར་མཁན་ཚད་ག་འདྲ་ཅིག་བཞག་དེ་ད་འཇར་མན་ལ་ཛ་ཡིན་ཟེར་མཁན་དང་ད་ཛ་ཡིན་ཟེར་མཁན་དང་ཕོ་ཧན་ཏན་ཛ་ཡིན་ཟེར་མཁན་ག་འདྲ་ཅིག་ལ་གཟིགས་ཡོད་རེད་ཟེར། དེ་དྲི་བ་དེ་དཔེ་གལ་ཆེན་པོ་ཅིག་འདུག་བསམ་གྱི་ཡོད་རེད། ད་ང་ཚོ་ཅིག་གྲྭ་པ་བྱེད་བསྡད་མཁན་ཚད་མ་དེ་བསྡུས་གྲྭ་དེ་སྦྱངས་བསྡད་མཁན་ཆ་ཚང་ཁ་ནས་སྐྱོར་ཡ་ཡོད་རེད། ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར། ད་དེ་མ་འཁྲུལ་བའི་བློ་གཅིག་གིས་རྟོགས་ཐུབ་པའི་གི་ཡུལ་ཅིག་ཡིན་ན་དེ་ཡོད་ཟེར་བཞག་དགོས་རེད་ཟེར་གྱི་ཡོད་རེད། དེ་རྟོགས་མ་ཐུབ་སོང་ན་ནི་དེ་རྟོགས་པའི་གི་བློ་ཅིག་ཁྱོན་ནས་མེད་ན་ནི་དེ་ཡོད་ཟེར་བཞག་ཡ་ཁོ་རང་ཡོད་མ་རེད། དེ་འདྲའི་རེ་བ་ཅིག་བཞག་གི་ཡོད་རེད། ཡིན་ནའི་ད་ནང་པ་སངས་རྒྱས་པ་དེ་དཀའ་ངལ་ག་རེ་འདུག་ཟེར་ན་དེ་རྣམ་མཁྱེན་ཟེར་ཁས་ལེན་གྱི་ཡོད་རེད། ཐམས་ཅད་མཁྱེན་པ་ཟེར་ཁས་ལེན་གྱི་འདུག་རྣམ་མཁྱེན། ད་ཚན་རིག་པ་ལས་རྣམ་མཁྱེན་ཟེར་ཕལ་ཆེར་ཁས་ལེན་འདུག་ཁག་པོ་མ་རེད། བྱས་ཙང་ད་ནང་པ་སངས་རྒྱས་པའི་གི་རྟོགས་ཚུལ་ཅི་བྱ་བྱ་བྱ་བ་ཡུལ་འདི་སོ་སོ་གིས་མཐོང་ན་འདྲ་མ་མཐོང་ན་འདྲ་ཁོ་རང་རྟོགས་ནུས་པའི་གི་ཅིག་ཡིན་ན། དམིགས་སུ་རུང་བ་ཅིག་ཡིན་ན་ཁོ་རང་ཡོད་པའི་ཚད་བཞག་དགོས་རེད་ཟེར། དམིགས་ན་འདྲ་ཡང་མ་དམིགས་ན་འདྲ་དེ་སྣང་དག་མི་འདུག་ཟེར། དཔེར་ན་དེ་ནགས་ཚལ་ནང་ལ་ཤིང་ཅིག་ཡོད་པ་ཡིན་ན་དེ་ཤིང་དེ་ཡོད་ཚེ་ཕན་ཆད་ཨ་ནི་གལ་སྲིད་མི་གང་རུང་ཅིག་གིས་རྟོགས་རུང་བ་ཅིག་ཡིན་ན་ཨ་ནི་བཞག་ཆོག་ཡོད་པ་ཟེར་བཞག་ཆོག་གི་རེད་ཟེར། དེ་ནས་ཕལ་ཆེར་ལན་རྒྱབ་ས་རེད་བསམ་ཚུལ་འདུག་དེ་ཅི་མ་གཞི་དེ་ལན་ངོ་མ་དེ་མ་རེད་ཟེར། ཡིན་ན་ཡང་དེ་བསམ་བློ་བཏང་ས་དེ་དཔེ་སྙིང་རྗེ་པོ་ཞིག་འདུག་བསམ་སོང་། དེ་ནས་གཅིག་ད་ལྟ་ཡུལ་དང་ཡུལ་ཅན་དེ་ཕལ་ཆེར་དཔེ་ཅི་འདྲ་བཏང་འགྲོ་ཡ་དང་ཁྱད་པར་ཕྱེ་མ་ཐུབ་པ་དེ་ནས་ཆགས་ཀྱི་འདུག་ཟེར། གཅིག་གིས་གཅིག་ལ་དེ་ཤན་ཞུགས་ཡ་དང་འབྲེལ་བ་དང་ཁོ་རང་དེ་ང་ཚོ་དེ་ནང་པ་སངས་རྒྱས་པའི་ལུགས་ལ་དེ་ཏོག་ཙམ་འདྲ་པོ་འདྲ་པོ་ཞིག་འདུག་བསམ་སོང་། ད་དཔེར་ན་ཆོས་ཉིད་རྟོགས་པའི་སྐབས་སུ་ད་དེ་ཐེག་པ་ཆ་ཚང་ཡང་ཕལ་ཆེར་ཡིན་ས་རེད། ད་ཤེས་བྱ་དང་ཤེས་བྱ། ཤེས་བྱ་དང་ཤེས་བྱེད་གཉིས་སུ་མེད་པ་བྱས་ནས། ཤེས་པ་དང་ཤེས་པའི་ཡུལ་དེ་གཉིས་སུ་མེད་པ་བྱས་ནས་རྟོགས་ཚུལ་དེ་ཆོས་ཉིད་རྟོགས་ན་ག་དུས་ཡིན་ནའི་ཡུལ་ཅན་དང་ཡུལ་ཅན་གཉིས་སུ་མེད་པ་ཅིག་རྟོགས་དགོས་རེད་ཟེར་གྱི་འདུག་ཟེར་གྱི་འདུག་ཨ། ནང་པ་སངས་རྒྱས་པའི་དེ་ད་འདི་ནམ་རྒྱུན་གྱི་རྟོགས་སྟངས་མ་རེད་ཤག་དེ་ཆོས་ཉིད་ལ་སླེབས་ཚར་དུས་རྟོགས་སྟངས་དེ་ཨ་ནི་ཤེས་བྱ་དང་ཤེས་བྱ་ག་དུས་ནས་གཉིས་སུ་མེད་པ་ཅིག་རྟོགས་དགོས་རེད་ཟེར། ད་དེ་རེད་བྱས་དེ་ཁོ་རང་ཚོ་ཁ་ཕྱེ་སོང་ན་ཅི་ནི་རྟོགས་ཐབས་ཁོ་རང་རྟོགས་སྟངས་ཁོ་རང་མེད་པ་བྱས། རྟོགས་ན་ག་དུས་ནས་ཅིག་ཡུལ་དང་ཡུལ་ཅན་གཉིས་སུ་མེད་པ་ཅིག་རྟོགས་དགོས་པའི་བཟོ་འདྲ་ཅིག་དེ་འདྲའི་རྣམ་གཞག་མང་པོ་བཤད་ཀྱི་འདུག་ཨ། ནང་པ་སངས་རྒྱས་པའི་ནང་ཕལ་ཆེར་འདི་ཡང་ཅིག་ཏིས་ཏིས་འདྲ་བའི་བཟོ་འདྲ་ཞིག་འདུག་གཅིག་པ་རེད་ཟེར་རྒན་ལགས་གསུངས་ན་ཅིག་གཅིག་པ་རེད་ཟེར་ལབ་ན་དཔེ་ཉེན་ཁ་ཚ་པོ་ཡོད་རེད། ཡིན་ནའི་ཏིས་འདྲ་བའི་ཆ་ཏིས་འདུག་ཟེར་འདི་ནས་བསམ་གྱི་འདུག་ཐུགས་རྗེ་གནང་། དེ་ནས་ཅིག་ད་ང་ཚོ་དུས་ཚོད་རྐྱེན་པས་དེ་རིང་དེ་མཚམས་བཞག་ཁེལ་ས་རེད། ཨ་ནི་ད་ལྟ་དྲི་བ་བཀོད་ཡོད་དེ་འདུག་སེ་ང་ཚོ་འདི་ལྷོད་ལྷོད་བྱས་གསོལ་ཇ་མཆོད་ཇ་ཞུ་ཆོག་དེ་དུས་བསྐུལ་རོགས་གནང་ཞུ་བ་ཡིན། གང་ཡིན་ཟེར་ན་ཁོ་རང་དེ་ང་ཚོའི་ཊེག་ནི་ཀལ་ཁོ་རང་ད་རང་ཞོགས་ཀ་ནས་དེ་ཞུ་ཨ་ནི་ཡང་ཨོཕ་པ་བྱས་པ་རེད་བ། དེ་དེ་ཞིག་དེ་བྱས་ས་ད་ངས་དྲན་ས་རེད། ཨ་ནི་ཨེ་ཁ། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་འཇར་མན་གྱི་བོད་ཁང་གི་མིང་གི་ཐོག་ནས་ཁྱེད་རང་གཉིས་འདིར་དེ་རིང་ཕེབས་པ་དེ། ཨ་ནི་མ་འོངས་པ་ཡང་སེ་མཇལ་ཐུབ་ཡ་གི་རེ་བ་ཞུ། དེ་བྱས་ན་དཔེ་དགའ་པོ་བྱུང་། སྤྲོ་པོ་བྱུང་། Die war, die Schöne. Das ist für Ralf. Ich krieg nichts. Vielen Dank für deine große Unterstützung. ཐུགས་རྗེ་གནང་། ཨ་ནི་ང་དེ་ཡང་རྡོ་རྗེ་དབང་ཕྱུག་ལགས་ཅིག་ཞུ་ཡ་ཡོད་རེད་བ། ཁྱེད་རང་འདི་འདྲས་ཅིག་ནི་ཧམ་བུག་ལ་ཕྱག་ལས་གནང་གི་ཡོད་རེད་ཟེར་ང་སྔ་མ་ནས་གོ་སོང་བ། ཨ་ནི་ད་རེས་མཇལ་བ་ཐེངས་དང་པོ་ཡིན། ཞེ་དྲག་དགའ་པོ་བྱུང་། ཨ་ནི་ལྷག་དོན་དུ་ད་རེས་གྲོས་གླེང་ཡག་པོ་ཞེ་པོ་ཅིག་གནང་སོང་། དེ་ཡང་ཐུགས་རྗེ་ཆེ་ཞུ། ལགས་སོ། ད་ངའི་ངོས་ནས་དཔེ་མི་སྲིད་རྒན་ལགས་ད་ཐེངས་དང་པོ་ཡིན། ཞུ་བ་ཡིན་པ་ཧ་གོ་མ་སོང་། ད་རིང་ཕུན་ཚོགས་ལགས་ཀྱིས་ཨ་ནི་ཅིག་ཁྱེད་རང་གི་སྐོར་ནས་མང་པོ་གསུངས་གནང་སོང་། དཔེ་ད་ལྟ་གོ་སྐབས་ཅིག་ཚན་རིག་པ་ཡིན་པ་བོད་པ་ཡིན་པ་དེ་ཐེངས་དང་པོ་ཡིན། བྱས་ཙང་དཔེ་དགའ་པོ་བྱུང་། ལགས་སོ། ཐུགས་རྗེ་ཆེ།